ཐོག་མ་དེ་ལ་ཡ། ད་དེ་རིང་འདི་ག་Voice of Himalaya བརྙན་ཐུང་འདི་གི་བརྒྱུད་ནས་ཡ། དེ་ནས་གུས་པས་རང་ཉིད་མིང་ལ་ཡ་བཀྲ་ཤིས་རྡོ་རྗེ། ཨ་ནི་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ཡ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་འདི་ག་བརྙན་ཐུང་འདི་གི་བརྒྱུད་ནས་ཡ་ང་རང་ཚོ་གི་བོད་རིགས་སྤུན་ཟླ་ཡོངས་ལ་ཡ་གཅིག་གི་མཁྱེན་རྟོགས་ཀྱི་ཆེད་དུ་ཟིན་འདྲ་འདུག་གཅིག་གི་རྣམ་པ་ཚོ་ལ་ཡ་སྙན་སེང་དང་མ་སོང་གཅིག་གི་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཨ་ནི་གང་ལ་ཟེར་དུས་གང་ལ་ཡ། ཨ་ནི་ད་ཉིན་ང་རང་ཚོ་ཕྱི་ཟླ་9་པའི་གི་ནང་ལོགས་ལ་ཡ་བལ་ཡུལ་ནང་ལོགས་ལ་ཡ་Gen Z group ན་གཞོན་མང་པོ་ཅིག་གིས་དེ་ནི་བལ་ཡུལ་ནང་ལོགས་ལ་ཡ་གཞུང་ལ་ཡ་ངོ་ལོག་བརྒྱབ་པ་མ་ཟད། ཉི་མ་གཉིས་ནང་ལོགས་ལ་ཡ་གཞུང་འདི་ཨ་ལོག་བརྒྱབ་ཐུབ་པ་ཅིག་བྱུང་ཡོད་རེད། དམར་ཤོག་གི་གཞུང་འདི། དེའི་སྐབས་ལ་ཡ་མེ་སྐྱོན་སོགས་པ་དང་དེའི་སྐབས་ལ་ཡ་གཞོན་སྐྱེས་ཕལ་ཆེར་17་ཞིག་གི་སྲོག་སྐྱོན་བྱུང་བ་མ་ཟད། དེའི་སྐབས་དེ་ལ་ཡ་ང་རང་ཚོ་བོད་མི་ལ་ཡ་གཞི་མེད་སྐྱོན་བརྗོད། དེ་ག་ནང་བཞིན་གྱི་ང་རང་ཚོ་སྐྱབས་མགོན་དོན་གྱི་བདག་པོ་གོང་ས་མཆོག་ལ་ཡ་གཞི་མེད་སྐྱོན་བརྗོད་རབ་དང་རིམ་པ་ཅིག་མང་པོ་ཅིག་བྱས་པའི་གཞིར་བཟུང་གིས་ནི་དེའི་སྐབས་ལ་གུས་པས་རང་ཉིད་ངོས་ནས་ཡ་མི་མང་ཚོ་ལ་ཡ་མཁྱེན་རྟོགས་དང་དྲིལ་བསྒྲགས་ཀྱི་འདུ་ཤེས་སྤེལ་གྱི་གོ་སྐབས་ཅིག་རྣམ་པ་ཚོས་ལེན་པ་ཡིན། དེ་མ་ཟད་པའི་ད་དེ་རིང་ཟླ་ཤས་ཤིག་བྱས་ཡ་ལ་ཡ། ཨ་ནི་རྒྱུན་རིང་པོ་ཅིག་བྱས་ཡ་ལ་ཡ་དེ་རིང་ཅིག་ཞུ་དགོས་འདོད་པ་རྒྱུ་མཚན་གཙོ་བོ་དེ། ད་དེའི་སྐབས་ལ་ཡ་སོ་སོའི་ངོས་ནས་ཡ་མི་མང་ལ་ཡ་ཅིག་ཞུས་ཚར་དུས་གང་ལ་ཡ། ད་ཟླ་བ་6་གི་བྱས་ལ་ཡ། ནེ་པཱལ་གཞུང་དེ་ད་ག་འདྲ་ཅིག་བྱེད་ཀྱི་ཡོད་ན། ཅིག་བརྙན་ཐུང་དང་ཟེར་ན་འདྲ་འདུག་གསར་འགྱུར་བརྒྱུད་ལམ་དང་། ད་དེ་ག་ནང་བཞིན་གྱི་ད་ཇུས་གཏོགས་ཟེར་བ་རེད་པ། ཨ་ནི་དེ་ཅིག་བསྟན་བྱས་ཡོང་དུས་གང་ལ་ཡ། ད་ཁ་སང་ཕྱི་ཟླ་3་པའི་གི་ཏ་རིག་5་དེ་ལ་ཡ་བལ་ཡུལ་ནང་ལ་ཡ་འོས་འདེམས་ཆེན་པོ་ཅིག་བྱུང་བ་མ་ཟད། དེ་ག་ནང་བཞིན་གྱི་གཅིག་ཡིན་ལུགས་ཚད་ལྡན་ཞི་བ། ད་ཞི་འཇམ་གྱི་ཐོག་ནས་ཟིན་ད་འདུག་ར་བ། གང་བྱས། མེ་སྐྱོན་ལ་སོགས་པ་དང་ལྕགས་གཅོར་བཅོམ་འདྲ་མི་འདྲ་ཅིག་བྱུང་ཡོད་མ་རེད། ད་ལན་འདི་ལ་ར་བ་ཧ་ལས་པ་ཅིག་ཨ་ནི་ཚད་ལྡན་ཅིག་བྱུང་ཐུབ་པ་ཅིག་ད་འདི་ད་ལྟ་དེ་འདི་སྔོན་གྱི་ད་སྲིད་བློན་སུ་ཤི་ལ་ཀར་ཀི་མོ་རང་གིས་ད་ཉིན་ཨ་ནི་ནེ་པ་ལི་གཞུང་བཞེས་པའི་སྐབས་ལ་ཡ། ད་མོ་རང་གིས་ཞལ་བཞེས་ཆེན་པོ་ཅིག་ངང་ནས་ཟེར་ན་འདྲ་འདུག་མོ་རང་གིས་དམ་བཅའ་ཞིག་ཟེར་ན་འདྲ་འདུག་ཁ་ཆེམས་ཆེན་པོ་ཅིག་ངང་ནས་ཡ། ཟླ་བ་6་གི་ནང་ལོགས་ལ་ཡ་ངས་ཏན་ཏན་ཅིག་འོས་བསྡུ་ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན། གཞུང་གསར་བ་གི་ཆེད་དུ། ད་ལན་དངོས་གནས་གྲུབ་འབྲས་ཧ་ལས་པ་ཡག་པོ་ཅིག་ཨ་ནི་ལམ་འགྲོ་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ཡིན་ལུགས་ཚད་ལྡན་དེ་འདྲ་ཅིག་བྱུང་ཐུབ་པ་ཅིག་བྱུང་ཡོད་རེད་བ། དེ་གི་ཐོག་ལ་ཡ་མི་མང་ཚང་མ་གིས་མོ་རང་ལ་ཡ་བསྔགས་བརྗོད་བྱས་སོང་ཡོད་རང་། ཨ་ནི་ཞུ་བ་མ་ཟད་ཚང་མ་གིས་དགའ་མོས་ཞུ་གནང་སོང་རེད་བ། ད་ལན་ཧ་ལས་པ་ཅིག་ད་ལྟ་བར་ལ་ཕལ་ཆེར་དེ་འདྲ་ཅིག་བྱུང་མྱོང་མེད། དེ་འདྲ་ཞི་འཇམ་འདྲ་བོ་ཅིག་སྔོན་མ་ད་ང་ཚོ་བལ་ཡུལ་བསྡད་པའི་སྐབས་ལ་ཡ་འོས་བསྡུ་ཆེན་པོ་དེ་འདྲ་སླེབས་པའི་སྐབས་ལ་བལ་ཡུལ་གཞུང་མང་གིས་དངོས་གནས་དེ་དུས་སྐབས་ལ་མི་བསད་གཏུབ། ཨ་ནི་ལྕགས་བཅོམ་འདྲ་མི་འདྲ་བྱེད་ཀྱི་ཡོད་རེད། ཕལ་ཆེར་གྲོང་གསེབ་ཁག་དང་སྡེ་བ་ལ་རེད་བ། ཞེད་སྣང་ཚ་བོ་ཅིག་ཡང་བརྩི་གི་ཡོད་རེད་ད་དེ་སྐབས་ལ། ད་ད་ལན་དེ་འདྲ་ཅིག་བྱུང་མི་ཡོང་བསམ་ནས་ཡིན་ནའི་གཞུང་གི་ངོས་ནས་ཡང་གྲ་སྒྲིག་ཨག་གསར་སྔ་ས་ནས་བྱས་པ་མ་ཟད་དམིགས་བསལ་གྱི་རྒྱ་སྟེང་ཁུལ་ལ་ཡ་དེ་འདྲ་ཅིག་བྱེད་ཐུབ་པ་ཅིག་བྱུང་ཡོད་རེད། རེད་བ། གྲ་སྒྲིག་ད་ད་ལྟ་འདིའི་སྐབས་ལ་ཡ་གང་བྱས་འོས་ཕྱི་ཟླ་3་པའི་གི་ཏ་རིག་5་ལ་རེད་དེ། དེའི་སྐབས་ལ་ཡ་ག་རེ་འོས་ཐེངས་མ་གཅིག་མི་ཤེས་བླུག་གི་མེད། རེད་བ། ཉི་མ་གཅིག་ཐེངས་མ་གཅིག་དུས་ཚོད་གཅིག་གང་བྱས་དེ་འདྲ་ཅིག་བྱས་པ་གཞིར་བཟུང་གིས་ད་ལན་སྤུས་དག་ཅིག་ཚད་ལྡན་ཅིག་ཞི་འཇམ་གྱི་ཐོག་ནས་ད་ལན་ནེ་པཱལ་གཞུང་འདི་ཨ་ནི་འོས་ཅིག་ཡག་པོ་ཅིག་བླུག་ཐུབ་པ་ཅིག་བྱུང་ཡོད་རེད་བ། དམིགས་བསལ་གྱི་འདི་སྐབས་ལ་ཡ་ཁོང་ཚོས་ཀྱི་ཞེད་སྣང་ཚ་ཤོས་འདི་མ་བྱས་སོང་བ་ག་ཟེར་དགོས་རེད། ད་ལྟ་ང་རང་ཚོ་རྒྱ་སྟེང་སྔོན་ཆད་ལ་ཡ་པུར་པ་ཟེར་ད་ཤར་ཕྱོགས་ཇ་པ་ཇི་ལ། ད་འདི་ད་ལྟ་བལ་ཡུལ་བསྡད་མཁན་བོད་པ་དང་ད་ང་རང་ཚོ་སྒང་ཏོག་དང་ད་དར་ཇི་ལིང་ཁུལ་དེ་ཤ་མཁྱེན་གྱི་རེད་བ། ཀ་ཀར་བི་ར་གི་ས་མཚམས་དེ་སྐབས་བགྲོད་པ་དེ་རྒྱ་ལམ་དེ་ཁྱེར་དེ་སྐོར་ད་གང་ཅི་ཇ་པ་ད་གང་ཅི་མི་འབོར་དཔེ་མང་པོ་རེད་དེ་ནི་པ། ད་དེ་ཕྱོགས་ལ་ཡ་ག་རེ་ཅིག་ཞེད་སྣང་བྱེད་དགོས་ཟེར་དུས་གང་ལ་ཡ་རྣམ་པ་ཚོ་ལ་མཁྱེན་རྟོགས་ཀྱི་ཆེད་དུ་ཀེ་པི་ཨོ་ལི། ད་ལྟ་འདི་སྔོན་མ་གཞུང་འདི་གི་ད་སྲིད་བློན་ཟེར་བ་རེད་བ། དམར་ཤོག་གི་ད་ལྟ་ད་ཁོ་རང་ཡོད་ན་མེད་ན་ཅིག་གཏེར་དཔོན་ཅིག་ཟེར་ན་འདྲ་འདུག་ད་རེད་བ། ང་རང་ཚོ་ད་ཁོ་རང་གི་མངའ་སྡེ་ཆགས་བསྡད་ཡོད་རེད། ཕ་ཡུལ་འདི་རེད་བ། པུར་བ་ཇ་པ་ཇི་ལ་འདི། ད་ཁོ་རང་གི་འདི་ལ་ཡ་ཁ་གཏད་འདི་སུ་ལངས་པ་རེད་ཟེར་དུས་གང་ལ་ཡ་སུ་ཞིག་ད་ལངས་པ་རེད་ཟེར་ན་བཞེངས་པ་རེད་ཟེར་ན་བ་ལན་ཤ། ད་བ་ལན་ཤ་ཀེ་པི་ཨོ་ལི་ལ་ཡ་ཁ་གཏད་ཀྱི་ད་ཕ་ན་ལ་ཡ་བཞེངས་པ་རེད། ད་གང་ཅི་ཇ་པ་ཇི་ལ་ནི། ད་ཀེ་པི་ཨོ་ལི་ཁོང་ཚོ་གི་གདེང་ཚོད་ཆེན་པོ་ངོས་ནས་ཡ་ཟེར་ན་འདྲ་འདུག་ཡིད་ཆེས་ཆེན་པོ་ངོས་ནས་ཟེར་འདྲ་འདུག་ད་ཐོབ་ཤག་ཤག་ཁོ་ར་བརྩིས་ནས་གང་ཅི་ བ་ལན་ཤོར་གི་རེད་བསམ་པ་ཅིག་བ་ལན་ཐོབ་གི་རྒྱལ་ཁ་ཐོབ་གི་མ་རེད་བསམ་པ་ཅིག་ཁོ་རང་ཚོ་གི་ཚོར་སྣང་ཆེན་པོ་ཅིག་ངང་ནས་ཡ། དེ་ག་ནང་བཞིན་གྱི་དྲ་རྒྱའི་བརྒྱུད་ལམ་བརྒྱུད་ནས་ད་ད་ལྟ་དེ་དམར་ཤོག་གི་ཀེ་པི་ཨོ་ལི་གི་ཤོག་ཁག་གི་ད་ཁོ་ཚོ་གི་ད་གཞོན་སྐྱེས་དཔེ་མང་པོ་ཡོད་རེད་ཁོ་ཚོ་ལ་རེད་བ། ད་གཞོན་སྐྱེས་ཟེར་ན་ད་མི་རབས་ད་ང་ཚོ་འདྲ་བོ་དེ་འདྲས་ད་ཚང་མ་གི་ཁ་གཏད་བཅག་ཡ་སོགས་པ་དེ་ད་མང་པོ་ཅིག་བྱེད་ཀྱི་རེད་བསམ་པས། ད་གང་ཅི་ཞེད་སྣང་དང་དངངས་སྐྲག་དེ་འདྲས་ཅིག་སྒང་ལ་ཡ་ད་གང་ཅི་ཇ་པ་ཇི་ལ་དེ་ལ་ཡ་ཞེད་སྣང་ཚ་ཤོས་ཅིག་དེ་འདྲས་ཅིག་སོ་སོའི་ངོས་ནས་ཡ་མཐོང་སོང་རེད་བ། དེ་སྐབས་ལ་ཡ་གསར་འགྱུར་བརྒྱུད་ལམ་དེ་ཅིག་བསྟན་ཡོང་དུས་སྒང་ལ་ཡ། ད་འོས་བསྡུ་མ་སླེབས་གོང་ལ་ཡ། རྣམ་པ་ཚོ་ལ་ཡ། ཕ་ནག་གི་ད་རྫོང་གི་ཟེར་བ་རེད་བ། ད་ང་རང་ཚོ་ཕ་ཇི་ལ། ཇ་པ་ཇི་ལ་གི་ད་ཕ་ནག་གི་མངའ་སྡེ་གི་ད་སྤྱིར་བཏང་གི་དམག་མི་དང་། དེ་ག་ནང་བཞིན་གྱི་ད་ཨམ་པུ་ལིས་ཟེར་བ་རེད། ད་ང་ཚོ་དྲག་པོའི་གི་ཉེན་རྟོག་པ། དེ་ཚོ་པ་ཡོད་ད་ཡོད་རེད་དེ། ཡིན་ནའི་ད་དེ་སྐབས་ལ་ཡ། པུ་ལིས་ཟེར་བ་རེད། ད་ང་རང་ཚོ་ཉེན་རྟོག་པ་གི་གཙོ་འཛིན། ད་དེའི་སྐབས་ལ་ཡ། ཕ་ནག་ལ་ཡ་འགྱུར་བ་ཞིག་བཏང་སོང་ཁོང་ཚོ་རེད་བ། ཕལ་ཆེར་འོས་བསྡུ་མ་སླེབས་གོང་ལ་ཡ་ཕལ་ཆེར་ཉི་མ་ཕལ་ཆེར་ཟླ་བ་གཅིག་གོང་ལ་འགྱུར་བ་ཞིག་བཏང་སོང་ཕ་ནག་ལ་རེད་བ། ད་དེའི་ཕ་ནག་ལ་ཡ་དེའི་སྐབས་ལ་འགྱུར་བ་དེ་ཕ་ནག་ལ་ད་SSP་ཟེར་བ་རེད་བ། པུ་ལིས་ཀྱི་ད་གོ་གནས་ཤོར་SSP་ལ་འདུག་གང་ལ་ཡ་སྐར་མ་གཉིས་དང་གོ་ཁྲི་བཅོས་རེད་བ། ད་འདི་ཕ་ནག་ལ་འགྱུར་བ་བཏང་དུས་སྒང་ལ་ཡ། ཨ་ནི་སུ་བཏང་སོང་ལབ་དུས་སྒང་ལ་ཡ། སོ་སོ་འདྲ་བོ་བྱས་ན་ངོ་ནས། ཨ་ནི་དགའ་བོ་ཞེ་པོ་བྱུང་སོང་། ག་ལབ་དུས་སྒང་ལ་ང་རང་གིས་འདི་སྒང་ལ་ངོ་ཤེས་པ་ཅིག་ང་ཚོ་2008 9 10་བལ་ཡུལ་ནང་ལ་ཟིང་ཆེན་པོ་ཅིག་བརྒྱབ་པའི་སྐབས་ལ་ཡ་ང་རང་ཚོ་བོད་པའི་གི་བལ་ཡུལ་ནང་ལོགས་ལ་ཡ། ག་སོ་ད་ངོ་ལོག་ཟེར་ན་འདྲ་འདུག་རྔམ་སྟོན་ཁྲོམ་སྐོར་མང་པོ་ཆེན་པོ་ཅིག་བྱས་པའི་སྐབས་ལ་རེད། ད་2008་ལ་ཡ། དེའི་སྐབས་ཀྱི་ད་ལྟ་དེ་ཁྲ་མེལ་གྱི་རྒྱུད་ཀྱི་ད་ལྟ་རྒྱལ་ཁང་གི་ད་ཁྲི་དེ་རང་རེད། སོར་ཁུ་ཏྲེ། དེ་གི་པུ་ལིས་ཨིན་ཆཱརྗ་ཨིན་སི་པེག་ཊར་བ་སུན་དྷ་ར་ཁཱར་ཀ། སྐྱེ་དམན་ཡག་པོ་ཞེ་པོ་ཅིག་ཡོད་རེད་བ། དྲང་པོ་ཞུས་པ་ན། དེའི་སྐབས་ལ་ཡ། ཨ་ནི་མོ་རང་ད་ལྟ་དེ་ང་རང་ཚོ་རྒྱ་མི་གཞུང་ཚབ་ཁུལ་ལ་ཡོད་དུས་སྒང་ལ་ད་ནི་DSP་དང་ཨིན་སི་པེག་ཊར་དང་ད་པུ་ལིས་མང་པོ་ཞིག་བཏང་ཡོང་གི་རེད། ནེ་པཱལ་གཞུང་གི་རེད་བ། དེའི་སྐབས་ལ་ཡ་མོ་རང་གཅིག་ཡོད་རེད་བ། དྲང་པོ་ཞུས་པ་ན། ད་མོ་རང་འདྲ་བོ་བྱས་ན་ད་ང་མཉམ་དུ་ལ་ཡ། ང་འགྲོ་བ་མིའི་ཐོབ་ཐང་གི་ལས་ཀ་བྱེད་དུས་སྒང་ལ་འདྲིས་པོ་ཅིག་ཡོད་རེད་བ། མོ་རང་ད་ལྟ་དེ་བ་སུན་དྷ་ར་ཁཱར་ཀ། ད་མོ་རང་ད་ང་ཚོ་མ་མཐོང་ནས་ལོ་མང་པོ་ཕྱིན་ས་རེད། ད་ལྟ་ཁ་སང་སྔ་མ་ངེད་ཀྱིས་རྣམ་པ་ཚོ་བཅོས་ན་ཅིག་ད་ལྟ་བལ་ཡུལ་གྱི་ཨ་ནུ་མ་འགྲོ་བ་གི་ད་ལྟ་དེ་SSP་ར་མེཤ་ཐ་པ། ད་ཁོང་ཚང་མ་གཅིག་པ་རེད། ཚང་མ་སློབ་སྦྱོང་ཡོད་མཁན། དེ་ག་ནང་བཞིན་གྱི་དཔལ་འབྱོར་ཐོག་ལ་དཀའ་ངལ་མེད་སྐྱོ་ཚང་མ་ལ་རེད་བ། ཤེས་ཚད་ཡག་པོ། ཨ་ནི་སྤྱི་སེམས་དང་ཚང་མ་ཡོད་པའི་གཞིར་བཟུང་གི། ཨ་ནི་ཨན་ཌར་སི་ཊེན་ཌིང་ཟེར་བ་རེད། ད་ང་རང་ཚོ་གི་ཨིན་ཇི་ཐོག་ཞུས་པ་ན། ད་གང་ཅི་སྐྱེ་དམན་དེ་དེ་འདྲ་ཅིག་ཡོད་རེད། བ་སུན་དྷ་ར་ཁཱར་ཀ། ད་མོ་རང་SSP་ཨ་ནི་རེད་འདུག་བ། ད་ད་ལྟའི་ཆ་ལ་ཡ། ཨ་དེ་དུས་མོ་རང་མར་བཏང་གནང་སོང་བ། ཇ་པ་ཇི་ལ་ལ་ཡ། ད་ཕ་ནག་ལ་ཡ་ཞེད་སྣང་ཞེ་པོ་བྱེད་ཀྱི་རེད་ཟེར་ནས་ད། དངངས་སྐྲག་དང་ཞེད་སྣང་དང་དེ་འདྲ་ཅིག་ད་སྡུག་ཅག་ཅིག་ཉེན་ཁ་ཅིག་ཡོང་གི་རེད་བསམ་པ་གཞིར་བཟུང་གིས་ད་གང་ཅི་མོ་རང་ལ་ཡ་ཇ་པ་ཇི་ལ་གི་ད་གཙོ་འཛིན་དེ་འགན་དང་མ་སོང་ན་ད་མོ་རང་ལ་ཡ་གནང་ནས་མོ་རང་མར་ཕྱིན་སོང་བ། བཏང་གནང་སོང་མོ་རང་མར། ད་གང་ཅི་སོ་སོའི་ངོས་ནས་ཡ་མོ་རང་ཕ་ནག་དེ་མཐོང་དེ་དགའ་བོ་རེ་ཅིག་བྱུང་སོང་། དངོས་གནས་ད་མོ་རང་གི་ཕྱག་ལས་ད་ལྟ་བར་ལ་ཡག་པོ་ཞིག་གནང་བཞག་འདུག་གང་ལ་ཡ་ད་ལྟའི་བར་ལ་རེད། ད་དེ་ཡིན་དུས་ག་ལ་ད་ད་ལྟ་འགན་ཆེན་པོ་ཞེ་པོ་ཅིག་ཨ་ནི་མར་ཇ་པ་ཇི་ལ་ལ་ད་ལྟ་ཀེ་པི་ཨོ་ལི་གི་མངའ་སྡེ་དེར་བཏང་གནང་སོང་བ། སོ་སོའི་ངོས་ནས་དངོས་གནས་དེ་ཚོར་སྣང་མ་སོང་ན་དཔེ་དགའ་བོ་ཞེ་དྲག་བྱུང་སོང་རེད་བ། ད་གང་ལྟར་ཨ་ནི་ཇ་པ་ཇི་ལ་ལ་ཡ་ཨ་ནི་ཀེ་པི་ཨོ་ལི་དང་བ་ལན་དྷ་ར་ཤཱ་གཉིས་ད་ག་རང་གཉིས་ག་སོང་བ་ད་འོས་ཤོག་གི་ཆེད་དུ་རེད་བ། ཨ་ནི་འདུག་སེ་ཆགས་པ་རེད་ད་ཕ་ནག་ལ། ད་གང་ཅི་ཕྱི་ཟླ་3་པའི་གི་ཏ་རིག་5་དེ་ལ་ཡ། དེ་ནས་གཞུང་ད་གསར་པ་ཆེད་དུ་འོས་འདེམས་ཟེར་བ་ར། ད་དེ་སྐབས་ལ་སུ་རྒྱལ་ཁ་ཐོབ་པ་རེད་ཟེར་འདུག་ག་ད་དེ་ད་ད་ལྟ་དེ་ Rashtriya Swatantra Party, National Independence Party དེ་ཨིན་ཇི་ཐོག་ཞུས་པ་ཡིན་ན། ད་ཁོ་རང་ཚོ་གི་ག་ཟེར་དགོས་རེད། ད་འོས་བསྡུ་གི་ད་མཚོན་རྟགས་མ་སོ་ཅིག་ཟེར་བ་རེད། ད་ང་རང་ཚོ་ལས་རྟགས་དེ་འདི་རེད་ཤག་དྲིལ་བུ་རེད་ཤག་རེད་བ། ད་གང་ལྟར་ད་ལན་ཡིད་མ་ཆེས་པ་ཅིག་ག་རེ་བྱུང་བ་རེད་ཟེར་དུས་གང་ལ་ཡ། གཞོན་སྐྱེས་མང་པོ་ཅིག་གིས་ད། གཞོན་སྐྱེས་ཕ་མང་པོ་ཅིག་གིས་ད་གང་ཅི་ད་ལན་གཞོན་སྐྱེས་གཅིག་པོ་མ་ཟད་མི་མང་མང་པོ་ཅིག་གིས་ད་ད་ལྟ་གང་ཅི་Rashtriya Swatantra Party, National Independence Party ལ་ཡ་དུ་རྒྱབ་སྐྱོར་བྱས་པ་ཅིག་མང་པོ་ཅིག་གིས། གཙོ་བོ་གཅིག་ལ་ཡ། རྒྱབ་སྐྱོར་བྱེད་དགོས་དོན་གཙོ་བོ་གཅིག་ག་རེ་ཟེར་དུས་གང་ལ་ཡ། ད་ལོ་མང་པོ་ཅིག་ཕལ་ཆེར་ལོ་30 40་ལྷག་ཅིག་ནེ་པཱལ་དེ་ལྐོག་ཟ་རུལ་སུངས་དང་། ཨ་ནི་གཞུང་དེ་ཨ་ནི་ཀོང་རེས་སླེབས་སྟངས་རེད། དམར་ཤོག་གཉིས་སུ་རེད། སུ་སླེབས་ན་ད་གང་ལྟར་ཡག་པོ་བྱེད་ཀྱི་མེད་པ་ཅིག་ ནེ་པཱལ་གཞུང་དེ་ད་གང་ཅི་ཡར་རྒྱས་མ་ཕྱིན་པ་ད་ལྟ་བར་ལ་ཡ། དེ་ནི་དེ་འདྲ་ཅིག་ལྷག་བསྡད་པ་ཅིག་མི་མང་ལ་ཡ་དཀའ་ངལ་སྡུག་པོ་མང་པོ་ཅིག་འཕྲད་མ་ཟད་གཞོན་སྐྱེས་མང་པོ་ཅིག་ད་ཕྱི་རྒྱལ་ལ་ཕྱིན་པ་རེད་རེད་བ། ང་ཚོ་ད་ཁོང་ཚོ་ཡིན་ད་ཡིན་རེད་བ། ད་ཁོང་ཚོ་ཅིག་ད་འུ་ཐུག་ནས་ད་ག་ཟེར་དགོས་རེད། ད་མི་ཌལ་ཨིསྟ་དང་། ད་ཇ་པན་དང་ཨོ་སི་ཁྲེ་ལི་ཡ་དང་ཨ་རི་དང་ག་བ་ག་ས་ལ་ད་ང་ཚོ་མེག་སི་ཀོ་བརྒྱུད་ནས་ལམ་ཁར་ཡོང་མཁན་ནེ་པ་ལི་ག་ཚོད་ཡོད་རེད། ད་དང་པོ་ཉིད་ལ་རེད་བ། པེ་ཤ་འབུམ་འབུམ་སྤྲད་ནས་གང་ཅི་མི་འུ་ཐུག་ནས་གང་ལྟར་དེ་འདྲ་ཞིག་ད་ལན་ཁ་སང་ད་གཞོན་སྐྱེས་ཚོ་གིས་ངོ་ལོག་རྒྱག་པ་མ་ཟད། ཟླ་ཉིན་ལོ་ལ་ཟེར་འདྲ་འདུག་རེད་བ། དེ་གཞིར་བཟུང་གིས་དེ་ནས་ད་ད་ལན་ཕྱི་ཟླ་3པའི་ཏ་རིག་5ནང་ལོགས་ལ་ཡ་འོས་བསྡུ་ཅིག་བྱས་ཡོང་དུས་སྒང་ལ་ཡ། གང་ཅི་དྲིལ་བུ་འདི། ཚོགས་པ་འདི་གང་ཅི་ཐོབ་པ་བྱུང་རེད། ཧ་ལས་པ་ཅིག་ཚད་དང་ལྡན་པ་ཅིག་ཧོན་འཐོར་དགོས་ཞིག་བཟོས་པར་གང་ལྟར་རེད་བ། རྣམ་པ་ཚོ་ལ་ཡ། དེ་ག་ནང་བཞིན་གྱི་ད་ད་གིན་ཞུས་པ་གཞིར་བཟུང་རེད། ད་ལྟ་དེ་ཀེ་པི་ཨོ་ལི་གི་ཇ་ཕ་ཇི་ལ་ནི། བྷ་ལེན་དྲ་ཤ་དང་ཀེ་པི་ཨོ་ལི་ཁོ་གཉིས་ལ་ས་གི་གནམ་གྱི་ཁྱད་པར་འགྲོ་འོས། ཁོ་རང་གི་སྟོང་ཕྲག་30་40གི་དེ་འདྲ་གི་ཧ་ལས་པ་ཅིག་ཡིད་མ་ཆེས་པ་ཅིག་གང་ཅི་ཅིག་འགྱུར་བ་གང་ཅིག་བ་ཅིག་ཕྱིན་ཡོང་དུས་སྒང་ལ་ཡ། གང་ཅི་ཀེ་པི་ཨོ་ལི་ཕར་ཤོར་བར་ད་གང་ལྟར་ཇ་ཕ་ཇི་ལ་ནི་ཅིག་ད་དེ་གའི་ཐོག་ནས་ཅིད་ཝན་ཟེར་བ་རེད་བ། ཅིད་ཝན་ནི་ར་བི་ལ་མི་ཆ་ནེ། ད་ར་བི་ལ་མི་ཆ་ནེ་ཕར་ནང་བཙོན་ཁང་ལ་ཐེངས་མ་གཉིས་འགྲོ་ས་རེད། ད་བཙོན་ཁང་ནང་ལ་ཟླ་ཉིན་འདི་བ་ཁོ་རང་དཔེ་མྱངས་རེད། དཔེ་ཅན་རེད་བ། ར་བི་ལ་མི་ཆ་ནེ་ཁོ་རང་ཨ་ནི་པེ་ཤག་མང་པོ་ཅིག་འཇལ་དགོས་ཐུག་རེད། ཕལ་ཆེར་ཀོ་རོར་གཉིས་གསུམ་དེ་འཇལ་དགོས་ཐུག་ཡོད་ས་ཡོད། པེ་ཤག་དེ་མི་མང་གི་རྒྱབ་སྐྱོར་ཅན་ད་ཁོ་རང་ལ་དགའ་མཁན་མང་པོ་ཡོད་རེད་བ། ཨ་ནི་དེ་ཡོང་དུས་སྒང་ལ་ཡ་ཁོ་རང་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་པ་མ་ཟད། ཨ་ནི་ཁ་སང་ད་ཅིད་ཝན་ཇི་ལ་ནི་གང་ལྟར་ཁོ་རང་ཐོབ་པ་རེད། ཅིད་ཝན་ཇི་ལ་དེ་ལ་ཁོའི་ཁ་གཏད་སུ་ཡོད་རེད་ཟེར་ན་པར་ཙམ་ད་གི་བུ་མོ་དེ་རེད་བ། པར་ཙམ་ད་བུ་མོ་རེ་ནུ་དཱལ། ཨ་ནི་མོ་ཤོར་བ་ད་གང་ལྟར། མོ་གིས་ཕལ་ཆེར་ལོ་ཁ་ཤས་ཅིག་ལ་འགྱུར་བ་ཞིག་ཡར་རྒྱས་བཏང་པའི་ཁུལ་རེད་དེ། ཡིན་ནའི་གང་ལྟར་ད་ལན་དེ་ལ་འོས་བསྡུ་ཆེན་པོ་འདི་སྐབས་ལ་ཡ་གང་ཅི་མོ་ཤོར་བ་ད་གང་ལྟར། ཅིད་ཝན་ཇི་ལ་ཟེར་བ་རེད་བ། ད་དེ་ཅིད་ཝན་ཇི་ལ་དེ་ག་བ་རེད་ཟེར་དུས་སྒང་ལ་རྣམ་པ་ཚོ་ལ་ཡ། ད་ལྟ་ང་ཚོ་བལ་ཡུལ་ནས་མར་འགྲོ་སི་ནོ་ལི་འགྲོ་ན་རེད། ཡང་མིན་ན་ནི་ཀ་ཀར་བི་ཏྲ་ཕྱོགས་འགྲོ་དུས་སྒང་ལ་དེ་དཀྱིལ་མ་བྱས་སུམ་མདོ་ཆགས་བསྡད་ཡོད་རེད་བ། འདིའི་འཁྲིས་དེ་ལ་ཡ་སོའུ་ར་ནེ་ཤ་ནལ་པཱརྐ་ལབ་ཅིག་ཡོད་རེད་བ། ཡུལ་སྐོར་སྤྲོ་འཆམ་འགྲོ་ས་གི་ད་སེམས་ཅན་གཅན་གཟན་དང་ལྟ་ས་དེ་འདྲ་ཅིག་ཡོད་རེད། དེའི་འཁྲིས་ད་གང་ཅི་ཅིད་ཝན་ཇི་ལ་དེ་མངའ་སྡེ་ཡང་རྒྱ་ཆེན་པོ་ཅིག་རེད། རྒྱ་སྟེང་གི་རེད་བ། གང་ཅི་དེ་ལ་ཡ་ར་བི་ལ་མི་ཆ་ནེ་ཁོ་རང་ཐོབ་པ་བྱུང་རེད། ད་ར་བི་ལ་མི་ཆ་ནེ་ཁོ་རང་སྔ་མ་ག་རེ་ཟེར་ཨ་རི་ནས་ཕར་ལོག་སྐྱོད་གྲས་དེ་ཆགས་བསྡད་ཀྱི་ཡོད་རེད་བ། རྣམ་པ་ཚོ་ལ་ཞུ་ཡས་གཅིག་ལ་ཡ་མདོར་བསྡུས་གཅིག་བཤད་པ་ཡིན་ན། ཨ་ནི་ཁོ་རང་ཕར་ན་བལ་ཡུལ་ལ་ཡ་ང་རང་ཚོ་ད་ལྟ་དེ་གསར་འགྱུར་བརྒྱུད་ལམ་ཁག་གི་དེ་འདྲ་ཞིག་ཕྱག་ལས་གནང་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚད་དང་ལྡན་པ་ཅིག་སྤུས་དག་ལྡན་པ་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་དེ་འདྲ་ཕྱག་ལས་གནང་བསྡད་མཁན་ཅིག་རེད་དེ། ཡིན་ནའི་ད་ཁོ་རང་ལ་ཡ་དེ་སྔོན་གཞུང་གི་ཟེར་ན་འདྲ་འདུག་དེ་ནས་གཞི་མེད་སྐྱོན་བརྗོད་དེ་མང་པོ་བྱས་ནས། གང་ལྟར་ཁོ་རང་ད་ཉིན་འདི་སྔོན་གྱི་གཞུང་དེའི་སྐབས་ཐེངས་མ་གཉིས་ཅིག་ནང་སྲིད་བློན་ཆེན་ཅིག་གོ་སྐབས་བྱུང་རེད་དེ། ཡིན་ནའི་རྒྱུན་རིང་པོ་ཅིག་རག་ཐུབ་ཡོད་མ་རེད། གང་ལ་འདུག་ག་ལ་ཁོང་ཚོ་གི་གཞི་མེད་སྐྱོན་བརྗོད་འདྲ་མིན་གང་ཅི་བཙོན་ཁང་ལ་བླུགས་ནས་གང་ཅི་དཀའ་ངལ་རབ་དང་རིམ་པ་ཅིག་སྤྲད་བཞིན་པ་ཅིག་བྱུང་བ་རེད། ད་ད་ཉིན་ཕྱི་ཟླ་9པའི་གི་ཏ་རིག་12ལ་ཡ་འོས་འདི་བྱས་པ་མ་ཟད། ཁྱབ་བསྒྲགས་བྱས་པའི་སྐབས་ལ་ཡ་ཁོ་རང་བཙོན་ཁང་ནང་ཡོད་ས་ཡོད་གཅིག་བྱས། དེ་ག་ནང་བཞིན་གྱི་ཇེན་ཛི་གུ་རུབ་ཀྱི་བལ་ཡུལ་ནང་ལ་ཡ་ད་ངོ་ལོག་ཆེན་པོ་འདི་བརྒྱབ་པའི་སྐབས་ལ་རེད། ད་རྣམ་པ་ཚོ་དེའི་སྐབས་ལ་ཁོ་རང་བཙོན་ཁང་ནང་ལ་ཡོད་རེད་བ། ད་གང་ཅི་གང་ལྟར་གང་ཅི་ཁོ་རང་བཙོན་ཁང་ནས་གློད་གྲོལ་དེ་མ་བྱུང་བ་ནི་ཞེ་དྲག་འགྲོ་མེད། ཕལ་ཆེར་ངའི་བསམ་པ་ལ་གོ་ནོར་ཐེབས་ནས་ཟླ་བ་གསུམ་བཞི་མི་འགྲོ་མེད། གང་ལྟར་ད་ལན་ཁོ་རང་ཚོའི་གི་National Independence Party Rashtriya Swatantra Party ཟེར་བ་རེད་བ། གང་ཅི་ད་ལན་རྒྱལ་ཁ་ཧ་ལས་པ་ཅིག་ཚད་མཐོན་པོའི་ངོས་ནས་ཅིག་ཐོབ་ཐུབ་པ་ཅིག་བྱུང་ཡོད་རེད། རྣམ་པ་ཚོས་ཞུ་ཡས་གཅིག་ལ་ཡ་རེད་བ། དེ་ག་ནང་བཞིན་གྱི་ད་ལྟ་ཁོ་རང་ཚོ་གི་གཞུང་དེ་ད་ལྟ་དེ་དྲིལ་བུ་གི་གཞུང་ཅིག་ཡོད་རེད་བ། ད་དྲིལ་བུ་ཟེར་བ་རེད་བ། ད་ང་རང་ཚོ་གྷན་དྷི་ཟེར་གི་ནེ་པ་ལི་གྷན་དྷི། ཡོངས་གྲགས་དེ་ལ་གྷན་དྷི་རེད་བ། ཨ་ནི་Rashtriya Swatantra Party National Independence Party དེ་གང་ཅི་fresh དཔེ་རྙིང་པ་དེ་འདྲ་གང་ཡང་མ་རེད། གཞུང་ཚོགས་པ་ཟེར་ཚོགས་པ་དཔེ་རྙིང་པ་དེ་འདྲ་མ་རེད། ལོ་གསུམ་ཙམ་འགྲོ་མེད་དེ་བཙུགས་ནས་རེད་བ། གང་ལྟར་དེ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཚང་མ་ལོ་ན་གཞོན། སློབ་སྦྱོང་ཡོད་མཁན། ཨ་ནི་སྤྱི་སེམས། དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་ནང་ལོགས་ལ་ཡ་ཕྱག་ལས་ཨ་ནི་ཕྱག་རོགས་ཕྱག་ལས་ད་དེ་འདྲ་ཁ་ཤས་ཅིག་ཕལ་ཆེར་བཀའ་བློན་འཁོད་བསྡད་ཡོད། སོ་ཝར་ནིམ་ཝག་ལེ་ལབ་ཡིན་དེ་ཚོ། དངོས་གནས་སློབ་སྦྱོང་ཚད་དང་ལྡན་པ་ཨ་རི་དེ་བ་ནས་སློབ་སྦྱོང་བྱས་པ་མ་ཟད། དེ་ག་ནང་བཞིན་གྱི་དེ་ནི་ཕལ་ཆེར་World Bank དེ་བ་ལ་ཕལ་ཆེར་ཕྱག་ལས་གནང་བ་དེ་འདྲ་ཅིག་ངས་གོ་སོང་བ། གང་ལྟར་དེ་ཚོའི་གྲས་སུ་ད་མར་ནེ་པཱལ་ལ་ཕྱིན། ཨ་ནི་ད་ལྟ་ར་བི་ལ་མི་ཆ་ནེ་དང་ཁོང་ཚོ་མཉམ་དུ་ལས་ཀ་བྱས་ནས་ཕྱག་རོགས་ད་དེ་ཚོགས་པ་ནང་འཛུལ་ནས་གང་ལྟར་དེ་འདྲ་ཅིག་བྱུང་བ་རེད་བ། ཚོགས་པ་དེ་དེ་འདྲ་ཅིག་བཙུགས་ཐུབ་པ་ཅིག་བྱུང་འདུག་བ། ད་ད་ནི་ད་Gen Z group གི་ངོ་ལོག་རྒྱག་ནས་བཟུང་ནས་ད་དེ་ནང་ལོགས་ལ་ཡ་ ད་ལྟ་མེན་ཟེར་བ་ད་ང་ཚོ་གཙོ་བོ་འདི་ཇེན་ཛི་གུ་རུབ་འདི་སྐབས་ལ་ཡ་འགོ་ཁྲིད་བྱེད་མཁན་འདི་རྣམ་པ་ཚོ་ད་མཁྱེན་གསལ་རེད། སུ་དཱན་གུ་རུང་། ད་སུ་དཱན་གུ་རུང་སྤྱི་བཏང་གི་རྣམ་པ་ཚོ་ལ་ཞུས་པ་ཡིན་ན་ད་ལྟ་ང་རང་ཚོ་ནེ་པཱལ་དང་ད་བོད་ཀྱི་ས་མཚམས་ཉེ་བོ་དེ་བ་རེད། ནུབ་རི་དང་ཙུམ་དང་འདི་ཉེ་བོ་ཅིག་ད་ལྟ་གོར་ཁ་ཕྱོགས་ནས་ཡ་ཁེལ་བསྡད་ཀྱི་འདུག་བ། ཨ་ནི་གོར་ཁ་འདི་སྔོན་མ་ནེ་པཱལ་གྱི་རྒྱལ་པོ་དང་པོ་དང་དེ་ད་ནེ་པཱལ་གྱི་ད་གཅིག་བཟོ་མཁན་དེ་པི་ཏུ་ན་རན་ཤ་ཟེར་གྱི་རེད། ད་ལྟ་ཁོ་རང་གི་རྒྱལ་ཁང་གོར་ཁ་ལ་ཡོད་རེད། ད་དེ་ནས་ཡ་གང་ཅི་སུ་དཱན་གུ་རུང་གི་ཁོང་ཚོ་གི་ད་ལུང་པ་དེ་ན་ད་གང་ཅི་གྲོང་གསེབ་ཅིག་རེད་རེད་བ། དེ་ནས་ཡ་ཙུམ་དང་ནུབ་རི་ཚང་དེ་ནས་འདི་ཚང་མ་དེ་ནས་ཡ་ཁེལ་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་ཉེ་བོ་ཅིག་དེ་ནས་སླེབས་འགྲོ་གི་ཡོད་རེད། གང་ལྟར་ས་མཚམས་གང་ཅི་འདི་མངའ་ཁུལ་གཅིག་གི་སྤུ་གུ་གཅིག་ཕལ་ཆེར་ད་ལོ་36་37་ནས་གཅིག་ཡིན་ཁོ་རང་རེད་བ། གང་ལྟར་དེ་སྐབས་འདི་ད་ཁོ་རང་གི་ཇེན་ཛི་གུ་རུབ། སྤྱི་བཏང་གི་ད་དྲ་རྒྱའི་མདུན་ལམ་ཐོག་ནས་ད་སྤྱི་བཏང་ཁོ་རང་དེ་རེད་འདུག་བ། རྣམ་པ་ཚོ་ལ་ཡ། ཁོ་རང་ལ་མི་ཉོ་ཁ་ཉོ་མང་པོ་བྱུང་སོང་བ། ད་ཉིན་དུ་བ་ལ་ཡ་བོད་པ་མཉམ་དུ་འབྲེལ་བ་འདུག་ཕི་རི་ཊི་བེཊ་མཉམ་དུ་འབྲེལ་བ་འདུག་མང་པོ། ད་གང་ལྟར་2015་ལ་ཡ་ཁོ་རང་གི་སྤྱི་པའི་ཞབས་ཕྱི་ཞུས་འདུག་བ། ས་ཡོམ་རྒྱག་པའི་སྐབས་ལ་ཡ་ཨ་ནི་ང་རང་ཚོ་མི་མང་ལ་ཡ་ཅིག་རོགས་པ་བྱས་དང་མང་པོ་ཅིག་ད་གང་ཅི་འདི་འདྲས་ཀྱི་བརྒྱུད་ལམ་ནི་ཁོ་རང་གི་དྲ་རྒྱའི་མདུན་ལམ་ནི་ད་མི་དང་མི་ཟེར་འདྲ་འདུག་གཞོན་སྐྱེས་མང་པོ་ཅིག་འབྲེལ་བ་ཡོད་དུས་སྒང་ལ་ཡ། ཨ་ནི་ཇེན་ཛི་གུ་རུབ་ཀྱི་ད་ལིཌ་ཟེར་ན་མ་སོང་། ད་གང་ལྟར་དེའི་སྐབས་ལ་ད་ཁ་སང་ཕྱི་ཟླ་དགུ་པའི་ནས་བཟུང་ནས་ད་ལྟ་བར་ལ་ཡ་ཁོ་རང་གི་དཀའ་ལས་རབ་དང་རིམ་པ་ཅིག་བརྒྱབ་པ་མ་ཟད། ད་ད་ལྟ་དེ་བྷ་ལེན་དྲ་ཤཱ་ཟེར་འདྲ་འདུག་བྷ་ལེན་ཤཱ། ཀཐ་མན་ཌུ་གི་མེ་ཡོར། 2022་ནས་2026་མེ་ཡོར་རེད་བ། ཁོ་རང་གི་བལ་ཡུལ་ལ་རབ་དང་རིམ་པ་ཅིག་ཡར་རྒྱས་ཤིག་བཏང་ཡོད་རེད། ད་གང་ཅི་ཀཐ་མན་ཌུ་གི་མེ་ཡོར་དགོངས་པ་ཞུས་ནས་ད་ལྟ་དེ་ད་འོས་ཤོག་སླེབས་པའི་དུས་ལ་ཉེ་བའི་ཉེ་དུས་སྒང་ལ་ཡ་ཁོ་རང་ག་རེ་བྱས་པ་རེད། བྷ་ལེན་ཤཱ་ཁོ་རང་ད་ལྟ་དེ་རཱ་ཤ་ཊྲི་ཡ་སྭ་ཏན་ཏྲ་པར་ཊི་ནང་ལ་མཉམ་ཞུགས་བྱས་པ་རེད། ད་ད་ལྟ་ཁ་སང་སྔོན་མ་ནས་ཟླ་བ་གཅིག་རྗེས་ལ་ཡ་སྔོན་དུ་བ་ལ་ངེད་ཀྱིས་གཅིག་ཡ་ཉམས་ཞིབ་དང་མ་སོང་སོ་སོ་གི་འདུག་ཅིག་གསར་འགྱུར་བརྒྱུད་ལམ་འདྲ་མི་འདྲ་ཞིག་ཅིག་བལྟས་ཡོང་དུས་སྒང་ལ་ཡ། གང་ཅི་སུ་དཱན་གུ་རུང་གིས་བྷ་ལེན་ཤཱ་དང་ཀུལ་མན་གྷི་སིང་དང་དེ་ག་ནང་བཞིན་གྱི་ད་ང་ཚོ་ད་ལྟ་དེ་ནེ་པཱལ་ལ་ཡ་དེབ་བཙོང་མཁན་ཅིག་ག་ཟེར་རེད། ག་རེ་པུན་ཟེར་ཁོ་རང་མ་ཧཱ་བིར་པུན། ད་གང་ལྟར་འདི་ཚང་མ་ལོ་གཅིག་མཉམ་དུ་ཁྲིད་ནས་འགྲོ་ཐུབ་པ་ཅིག་འཆམ་མཐུན་དང་མ་སོང་ན་ད་གཅིག་ཕར་ཚུར་འགྲིག་ཐུབ་པ་བྱུང་བ་མ་ཟད། ད་གང་ལྟར་སུ་ཤི་ལ་ཀར་ཀི་ནས་གཙོས་པའི་དམག་མི་དང་། དེ་ག་ནང་བཞིན་གྱི་པུ་ལིས་ཀྱི་དཔོན་པོ་དང་གང་ཅི་ཚང་མ་མཉམ་དུ་ད་གང་ཅི་སུ་དཱན་གུ་རུང་ཁོ་རང་གིས་དཀའ་ལས་ཞེ་པོ་རྒྱག་ཡོད་ས་རེད། དུ་བལྟས་ཡོང་དུས་སྒང་ལ་ད་ད་ལྟ་གསར་འགྱུར་བརྒྱུད་ལམ་ཚང་མ་ཅིག་བལྟས་ཡོང་དུས་སྒང་ལ་ཡིན་རེད་བ། ད་ལྟ་ཞིབ་ཚགས་ངས་ད་ལྟ་དེ་བྱས་བྱུང་གི་ཡིན་རེད་བ། ད་ནི་རྣམ་པ་ཚོ་ལ་ཅིག་བཤད་ཅིག་ལ་ཡ། ད་གང་ལྟར་སུ་དཱན་གུ་རུང་ཁོ་རང་གིས་གང་ཅི་ཁོ་རང་གི་ཆབ་སྲིད་དང་མ་སོང་ན་ད་འགན་ཆེན་པོ་ཅིག་ག་ལ་འདུག་ག་ལ། ཁོ་རང་གིས་འདི་སྐབས་ལ་ཡ་གཞོན་སྐྱེས་སྲོག་སྐྱོན་འགྲོ་མཁན་དེ་ཚོ་གི་ད་ཕ་མ་དང་སྤུན་མཆེད་དེ་དོན་ལ་ཡ་དངོས་གནས་ཁོ་རང་གིས་འགན་ཆེན་པོ་ཞིག་བཞེས་པའི་ཐོག་ནས་ཡ་ཁོ་རང་གིས་ཕྱག་ལས་ཡག་པོ་གནང་གི་ཡིན། དེ་མ་ཟད་པའི་ཁྲིམས་དང་དཔའ་བོས་གཙོས་པའི་ངེད་ཀྱི་ལས་ཀ་ཅིག་བྱེད་ཀྱི་ཡིན། རེད་བ། ཁ་ཆེམས་ཆེན་པོ་ཞལ་བཞེས་ཆེན་པོ་ཅིག་ཐོག་ནས་ཡ་གང་ལྟར་ཁོ་རང་གིས་བྷ་ལེན་བྱས། ད་དེ་ག་ནང་བཞིན་གྱི་ར་བི་ལ་མེ་ཆ་ནེ་དང་ད་གང་ལྟར་འདི་མང་པོ་ཅིག་མཉམ་རུབ་ཀྱིས་ཁྲིད་ཐུབ་པ་ཅིག་བྱུང་ཤག་རེད་བ། དེའི་ཐོག་ལ་ཡ་ད་ལྟ་དེ་སུ་དཱན་གུ་རུང་ཁོ་རང་གིས་སྐུ་ལས་ཞེ་པོ་བསྐྱོན་ཤག་རྣམ་པ་ཚོ་ཞུ་ཡ་གཅིག་དེ་ཡིན་རེད་བ། སུ་དཱན་གུ་རུང་གིས། ད་དེ་ཡིན་དུས་ག་ལ་ད་ཁ་སང་ད་རྣམ་པ་ཚོ་འོས་ཤོག་བླུགས་པ་ཚར་རེད། རེད་བ། ཕྱི་ཟླ་གསུམ་པའི་གི་ཏ་རིག་5་ལ་འོས་ཤོག་བླུགས་རེད། ད་འོས་ཤོག་བླུགས་ཚར་ཚང་མ་བྱེད་དུས་ག་ལ་ཡ། འོས་ཤོག་དེ་རྒྱལ་ཁ་མཐོན་པོ་དེ་ད་ད་ལྟ་དེ་རཱ་ཤ་ཊྲི་ཡ་སྭ་ཏན་ཏྲ་པར་ཊི་ཐོབ་རེད་ཟེར་ཡོང་དུས་སྒང་ལ་ཡ། ཅིག་ད་སྐད་གྲགས་ཤིག་ཆགས་ཡོང་དུས་སྒང་ལ་ཡ། རྣམ་པ་ཚོ་གིས་གཟིགས་ཡོད་མདོག་ཁ་པོ་རེད། BBC་དང་ད་ལྟ་ནིའུ་ཡོག་ཊའིམ་སི་དང་ག་བ་ག་ས་ཚང་མ་ལ་བྷ་ལེན་ཤ་ཐོན་པ་རེད་ད། བྷ་ལེན་ཤ། The Ex Rappers ལབ་རེད་བ། གང་ཅི་བྷ་ལེན་ཤ་སྐད་གྲགས་ཞེ་པོ་ཆགས་འདུག་སྒང་ལ་ཡ། ད་གཞུང་ཟིན་ས་ཡོད་མ་རེད། ད་གཞུང་ཁ་སང་གཞི་ནས་ད་དམ་བཅའ་ཕུལ་བ་རེད། རེད་བ། གཞུང་ད་མདང་དགོང་བཞེས་པར་ཏ་རིག་27་དེ་ལ། དེ་གི་ཉི་མ་བཞི་ལྔ་སྔོན་ལ་ཡ། སུ་བྲེལ་བ་ལངས་ཟེར་དུས་སྒང་ལ་རྣམ་པ་ཚོ་རྒྱ་ནག་བྲེལ་བ་ལངས་ས་རེད། ག་ལེ་འདུག་ག་ལ་བྷ་ལེན་ཤ་དང་ར་བི་ལ་མེ་ཆ་ནེ་དང་ཁོ་ཚོ་གྲས་ཚོ་གང་རེད། ང་ཚོ་སུས་ཀྱི་འོག་ལ་འཁུར་གི་མེད། ང་ཚོ་ང་རང་ཚོ་རང་གིས་ད་སྣེ་ཁྲིད་ནས་འགྲོ་གི་ཡིན། དེ་ཟེར་ཡོང་དུས་སྒང་ལ་ཡ་ཁོ་རང་ཚོ་གཞུང་བརྟན་པོ་ཅིག་འཇུག་གི་ཡིན། ང་ཚོ་སུ་གཅིག་གིས་ད་འོག་ལ་འགྲོ་ནས་མགོ་འཁོར་འགྲོ་གི་དེ་ནི་མེད། ད་ནེ་པཱལ་སྐད་ཙམ་ལ་ཅམ་ཅ་གི་རི་ཟེར་གི་རེད་བ། ད་ང་རང་ཚོ་མི་གཅིག་གིས་མི་སུ་གཅིག་གི་འོག་ལ་ཡ་དཔེ་ལས་ཁྲམ་དེ་འདྲ་འགྲོ་དགོས་མེད་ཟེར། ད་གང་ཅི་རྒྱ་ནག་དང་རྒྱ་གར་ཚང་མ་ལོ། དཔེ་བྲེལ་བ་ཤོར་ཚར་རེད། རྒྱ་ནག་ནས་ཆེད་མངགས་ཕལ་ཆེར་ངས་གོ་ཐོས་བཤད་པ་ན་མི་བཞི་སླེབས་ཤག་སྐྱེ་དམན་ཅིག་བཙོན་འཛིན་བྱས་པའི་ཐོག་ནས་ཡ། ཁ་སང་ཁོ་ཚོ་གཞུང་མ་ཟིན་སྔོན་ལ་ཡ། ཨ་ནི་དེ་ག་ནང་བཞིན་གྱི་ཨ་རི་ནས་ད་བལྟས་བསྡད་ཡོད་རེད་བ། རྣམ་པ་ཚོ། ཨ་རི་གིས་བལྟས་བསྡད་ཡོད་རེད། རྒྱ་གར་གྱིས་དེ་ནང་བཞིན་བལྟས་བསྡད་ཡོད་རེད། རྒྱ་གར་གྱིས་འདི་སྔོན་ལ་ཡ་འཚམས་འདྲི་ཞུས་ཚར་སོང་། ད་ལྟ་དེ་མོ་དི་མཆོག་གིས་རེད་བ། ག་རེ་ཟེར། Rashtriya Swatantra Party ལ་རྒྱལ་ཁ་ཐོབ་པ་དེ་ལ་congratulations ནས་བསྔགས་བརྗོད་ཞུས་ཟེར་བ། ད་ཁ་སང་ད་གཞུང་སུ་སུ་གིས་ག་རེ་བྱེད་མིན་ད་ཧ་གོ་གི་མ་རེད། རེད་བ། ད་ག་སོག་རེད། དགོངས་དག་གང་སུ་གཞུང་སུ་ད་མིན། ད་གཞུང་ད་ད་ལྟ་དེ་གི་རྒྱལ་ཁ་མཐོན་པོ་ཞིག་ཐོབ་པ་རེད། སྤྱི་བཏང་གི་ད་ལྟ་ནེ་པ་ལི་གི་གཞུང་གཞིར་བཟུང་ལ་འདི་གོ་གི་འདུག་བ། ག་སོག་རེད། ད་ང་རང་ཚོ་རྐུབ་བཀྱག་200 རྐུབ་བཀྱག་ཕལ་ཆེར་275ཡིན་ན། དེ་ཞུ་ཨ། གང་ཅི་རྐུབ་བཀྱག་275ནས་183ཅིག་གང་ཅི་Rashtriya Swatantra Party ལ་དཔེ་རྒྱལ་ཁ་ཆེན་པོ་ཞིག་ཐོབ་པ་རེད། རྐུབ་བཀྱག་དེ་རེད་བ། སྤྱི་བཏང་275ནས་182རེད་ཤག་རྣམ་པ་ཚོ་དགོངས་དག་གང་ཅི་275ནས་182་Rashtriya Swatantra Party ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་པ་རེད། ཧ་ལས་པ་ཅིག་ཡིད་མ་ཆེས་པ་ཅིག་སྤྱི་བཏང་གི་གཞུང་ཟིན་མེད་དེ་ལ་ཡ་རྐུབ་བཀྱག་འདི་གོ་གི་འདུག་བ། 138། Member of Parliament དེ་275ནང་ནས་གང་ཅི་138ཉུང་མཐའ་ལ་གོ་དེ་གཞུང་ཟིན་ཆོག་འདུག་བ། ད་གང་ཅི་Rashtriya Swatantra Party གི་182ཅིག་རྒྱལ་ཁ་ཆེན་པོ་ཞིག་ཐོབ་པ་རེད། གང་ཅི་གཞུང་གཞན་པ་ཚང་མ་ལ་འགན་འཁུར་ཅིག་བྱེད་ས་ཞིག་བྱུང་ཡོད་མ་རེད། ད་དེ་གཞིར་བཟུང་གིས་ད་ད་ལྟ་ནེ་པཱལ་གཞུང་དེ་ད་Rashtriya Swatantra Party གིས་ལེན་ཐུབ་པ་ཅིག་བྱུང་རེད། ད་དེ་ལེན་པ་མ་ཟད། ད་ནང་སྲིད་ག་གོང་ད་དེ་ནས་སྲིད་བློན་དེ་སུ་རེད་དེ་བྷ་ལན་ཤ། བྷ་ལན་ཤ་བསྐོས་པ་རེད། རྣམ་པ་ཚོ་ལ་རེད་བ། ད་བྷ་ལན་ཤ་གི་རྣམ་པ་ཚོ་གི་སྤྱི་བཏང་ཁོ་རང་ཡོངས་གྲགས་ཀྱི་འདི་རེད། གང་རེ་པར་རེད་བ། ཁོ་རང་གཞས་བཏང་རེ་པར་དེ་འདྲ་རེད། ཁོ་རང་གི་མཐོ་སློབ་དེ་རྒྱ་གར་ལྷོ་ཕྱོགས་ནས་གནང་ཤག Nittai Meenakshi Institute of Technology Institute དེ་འདྲ་བྱས་ཤག་ཁོ་རང་རེད་བ། ཨ་ནི་ཁོ་རང་གི་ད་ལྟ་ཕ་ནང་གི་སློབ་སྦྱོང་དེ་འདི་གནང་འདུག་བ། གང་ཅི་ཁོ་ཀ་ཐ་མན་གྲུ་གི་མེ་ཡོར་བྱས་ཡོང་དུས་སྒང་ལ་ཁོ་གི་ཀ་ཐ་མན་གྲུ་ནང་ལ་ཡ་ད་འགྱུར་བ་མང་པོ་ཞིག་བཏང་ཡོད་རེད། རྒྱལ་ས་ནང་ལོགས་ལ་རེད་བ། ཨ་ནི་ལྷ་ཁང་རྙིང་པ་དང་དེ་ནས་ཁང་པ་རྙིང་པ་ད་གང་ཅི་གཞུང་གི་ཅིག་ཡོད་རེད་བ། ད་མང་པོ་ཅིག་གང་ཅི་ཁོ་གི་འགྱུར་བ་ཆེན་པོ་ཞིག་བཏང་ནས་དེ་གི་གཞིར་བཟུང་གི་ཡར་རྒྱས་ཅིག་ཁོ་དུས་ཚོད་ཐུང་ཐུང་ཅིག་ལ་ཡར་རྒྱས་བཏང་མི་མང་ཚང་མ་ཁོ་ལ་དགའ་པོ་བྱེད་རྒྱུ་མཚན་ཅིག་དེ་རེད། ད་གང་ཅི་ཁོ་གི་རྒྱ་གར་གྱི་ལྷོ་ཕྱོགས་ནས་ད་ལྟ་Nittai Meenakshi Technology Institute ནས་ག་རེ་བྱས་འདུག་ལབ་དུས་སྒང་Master ནི་དེ་ཚོ་ཨིན་ཇི་ནི་ཡར་བྱས་འདུག་ཁོ་རང་གིས། ཡ་ཨིན་ཇི་ནི་ཡར་བྱས་ཤག་ཁོ་རང་གི་རེད་བ། གང་ལྟར་ད་བྷ་ལན་ཤ་ཁོ་རང་ནེ་པཱལ་གྱི་ད་ད་ལྟ་སྲིད་བློན་ཅིག་བསྐོས་པ་བྱུང་འདུག་རེད། བསྐོས་པ་མ་ཟད་ནེ་པཱལ་ནང་ནས་ད་ལྟ་གཞོན་ཤོས། One of the youngest prime minister ནེ་པཱལ་ནང་ལོགས་རེད་ད། ཁོ་རང་གཞོན་ཤོས་དེ་ཆགས་འདུག་ད་ནེ་པཱལ་ནང་ལོགས་ནས། One of the youngest prime minister in Nepal, 35 years old. འཛམ་བུ་གླིང་བལྟས་ཡོང་དུས་སྒང་ལ་ཡ། གཅིག་རྣམ་པ་ཚོ་གཟིགས་དང་རེད་བ། འཛམ་བུ་གླིང་བལྟས་ཡོང་དུས་སྒང་ལ་དེའི་ནང་ལོགས་ཁོ་རང་མིང་སླེབས་ཀྱི་འདུག་ཡིན་ནའི། youngest ནས་youngest དེ་སུ་རེད་ཟེར་དུས་སྒང་ལ་ཡ། སྔོན་མ་སྔོན་མ་1783ལ་ཡ། གཅིག་བྱུང་ཤག་ག་སུ་རེད། ཝི་ལིམ་ཕིད་ལབ་མཁན་ཅིག་རེད་བ། ཝི་ལིམ་ཕིད་དེ་1783ལ་ཡ་ཁོ་རང་ལོ་24སྐབས་ལ་ཡ་གཅིག་བྱུང་ཤག་གང་བྱས་ར། དེ་ཕྱི་སོང་གི་དེ་ནས་འདི་བྱས་ལ་ཡ་ལོ་32ལ་ཡ་པོ་ལན་གྱི་བྱུང་ཤག་པོ་ལན་ནས་བྱུང་ཤག་དེ་ནང་བཞིན་གྱི་ད་བྷ་ལན་ཤ། ད་ཁོ་རང་དེ་ན་སླེབས་ཀྱི་འདུག One of the youngest prime minister. ད་གང་ལྟར་ནེ་པཱལ་ནང་ནས་ད་ཁོ་རང་ཅིག་ཕལ་ཆེར་བྷ་ལན་ཤ་ཁོ་རང་ཕལ་ཆེར་ངའི་བསམ་པ་ལ་ད་འདི་ཡིན་ཟེར། ཐེངས་མ་49འདི་ན་ཕལ་ཆེར་49འདི་ཡིན་ཟེར། བྷ་ལན་ཤ་ད་དེ་བལྟས་ཡོང་དུས་སྒང་ལ་ཡ། གང་བྱས། ད་ལན་ཡིད་མ་ཆེས་པ་ཅིག་ Member of Parliament རེད་བ། ད་ང་རང་ཚོ་སྤྱི་འཐུས་275ནས་གང་ཅི་182ཅིག་གང་ཅི་Rashtriya Swatantra Party ཁོ་རང་ཚོ་ལ་ཐོབ་པ་ཅིག་བྱུང་ཡོད་རེད། དེའི་གོང་དུ་ཞུ་བ་ནང་བཞིན་སྤྱི་བཏང་གི་གཞུང་ཕོམ་བྱས་དེ་ལ་ཡ་138དགོས་འདུག་སྟེ་གང་ཅི་ཁོང་ཚོ་ཚད་དང་བརྒལ་ནས་གང་ཅི་182ཅིག་དེ་བྱུང་བ་རེད། ད་གང་ལྟར་ནེ་པཱལ་གྱི་ད་ད་ལྟ་སྲིད་བློན་བྷ་ལན་ཤ་ཁོ་རང་བྱུང་བ་རེད། ད་ཁ་སང་འདི་གོང་དུ་ལ་ཡ་ངེད་ཀྱིས་རྣམ་པ་ཚོ་ལ་ཡ་བརྙན་ཐུང་བཟོས་ན་དྲན་སོང་དྲན་སོང་བྱས་ག་ལ་འདུག་ག་ལ་བདུན་ཕྲག་ཕལ་ཆེར་གཉིས་གོང་དུ་ལ་བྷ་ལན་ཤ་སླེབས་ཀྱི་རེད་སླེབས་ཟེར་སོགས་པ་དང་དེ་ག་ནང་བཞིན་གྱི་ད་སུ་དཱན་གུ་རུང་གཅིག་ཆགས་ཀྱི་རེད་གཉིས་ཆགས་ཀྱི་རེད་མང་པོ་ཅིག་ད་སྤྱི་ཚོགས་དྲ་རྒྱ་མདུན་ན་མང་པོ་ཞིག་འགྲོ་བསྡད་ཀྱི་འདུག་རེད་བ། ད་ཁ་སང་ཉི་མ་གཉིས་གསུམ་གོང་ནས་ཡ་བྷ་ལན་ཤ་གིས་ད་ཁོ་རང་གི་དམ་བཅའ་ཕུལ་ཉིན་མོ་དེ་ལ་ཡ། དེ་ནི་ག་སོགས་རེད་ད་ཧིན་དུ་གི་ཁོ་རང་ཚོ་གི་ད་བླ་མ་གྲྭ་བ་ཟེར་ན་འདྲ་འདུག་108དང་དེ་ག་ནང་བཞིན་ང་ཚོ་ནང་པའི་གི་དགེ་འདུན་པ་དེ་འདྲ་108དེ་འདྲ་ཞིག་དེ་འདྲ་ཞུ་གི་རེད་ཟེར་སོགས་པ་དང་མང་པོ་ཅིག་འགྲོ་བསྡད་འདུག་གང་ལ་ཡ། སོ་སོ་ངོས་ནས་ཡ་ཏིས་ག་བོ་རེ་ཅིག་བྱུང་ཟེར་བ་ཚོར་བ་དང་མ་སོང་ན་ཅིག་ཨོ། ད་ལན་ངོས་ཚོ་མ་འདྲ་བ་ཅིག་འདུག་ཨ་བསམ་བསམ་པ་ཞིག་ཡིན་ནས་སོ་སོ་གི་ཁ་སང་ཉི་མ་གཉིས་གསུམ་གོང་དུ་དྲ་རྒྱའི་མདུན་ལམ་དེ་འདི་ནས་བརྙན་ཐུང་ཞིག་བཟོས་མེད། གང་ལ་འདུག་ག་ལ་ཁོ་ཅིག་བརྟན་པོ་ཞིག་དགོས་རེད་བ། སྐད་ཆ་དེ་དངོས་ཡོད་ཅིག་ང་རང་ཚོ་དྲིལ་བསྒྲགས་སྤེལ་ག་ལ་ཚད་དང་ལྡན་པ་ཅིག་དངོས་ཡོད་ཅིག་མི་མང་ལ་ཡ་རེད་བ། རྫུན་མ་མིན་པ་ཅིག་དེ་ཡིན་དུས་ག་ལ་ངས་དེ་སྒུག་པ་ཡིན། རྐང་བཙུགས་ནས་རེད་བ། ད་ཁ་སང་ཟེར་ན་འདྲ་ད་ད་རིང་ཞོགས་པ་མིག་དྭངས་པ་ཅིག་བལྟས་ཡོང་དུས་ག་ལ་དེ་ག་རང་ང་རང་ཚོ་དགེ་འདུན་པ་108། ད་ལྟ་བར་གྱི་ནེ་པཱལ་གྱི་ཆབ་སྲིད་ནང་ལོགས་ལ་ཡ་སྲིད་བློན་སུ་འདྲ་ཅིག་དེ་འདྲ་ཅིག་བྱས་པ་བྱུང་ཡོད་མ་རེད། ང་རང་ཚོ་ཁོ་རང་ཚོ་གི་དམ་བཅའ་ཕུལ་ཉི་མ་དེ་ལ་ཡ་ཧིན་དུ་དང་དེ་ག་ནང་བཞིན་གྱི་དེ་ནི་ནང་པ་དམིགས་བསལ་གྱི་ནང་པ་དེ་འདྲ་བྱུང་ཡོད་མ་རེད། ད་ད་ལན་འདི་ལ་བྷ་ལན་ཤ་གི་ཐེངས་མ་དང་པོ་པའི་རྒྱལ་རབས་ནང་ལ་ཡ་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་ཅིག་གང་ཅི་ཁོས་བཀོད་ཐུབ་པ་ཅིག་བྱས་པ་རེད། རྣམ་པ་ཚོས་ད་ཞུས་པ་ཡིན་ན་རེད་ད། ད་དེ་ང་ཚོ་བོད་པར་གཟིགས་མེད་ད་ང་ཚོ་ནང་པའི་གི་ཚོར་བའི་གི་ཐོག་ནས་ཡ། ད་ད་ནས་བྷ་ལན་ཤ་གི་ཧ་ལས་པ་ཡག་པོ་ཅིག་རེད་བ། དེའི་ཐོག་ལ་ཡ་སོ་སོའི་ངོས་ནས་ཡ་ངོ་དེབ་བརྒྱུད་ནས་ཡ་བྷ་ལན་ཤ་ལ་ཡ་ད་འཚམས་འདྲི་ཞུས་པ་ཡིན། ད་ལྟའི་དྲ་རྒྱའི་མདུན་ལམ་འདིའི་ཐོག་ནས་ཡ་ཁོ་རང་ལ་ཡ་དངོས་གནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཐུགས་རྗེ་ཆེ་ཞུ་གི་ཡོད། གང་ཟེར་དུས་ག་ལ་ཁོ་རང་གི་དགོངས་པ་བཞེས་སྟངས་ཅིག་ཡོད་རེད་བ། དེ་ང་རང་ཚོ་བོད་པའི་གི་དགེ་འདུན། ནང་པའི་གི་དགེ་འདུན་ཟེར་འདྲ་འདུག་108ཅིག་ད་ཁ་སང་འདུག་ཅིག་གདན་འདྲེན་ཞུས། ཨ་ནི་ཕ་ནང་ལ་ཡ་ཞབས་བརྟན་དང་མ་སོང་ད་ཨོཾ་མ་ཎི་པདྨེ་དང་ཚང་མ་སྐྱོན་གནང་གི་འདུག་བ། ད་དེ་ང་རང་ཚོ་ནང་པ་ཡིན་པའི་ཆ་ནས་རེད་ད། སྤྱི་བཏང་གི་ནེ་པཱལ་དེ་ Birthplace of Buddha ཅིག་ལབ་ཀྱི་ཡོད་རེད། ཁོ་རང་ཚོ་ཞེ་པོ་ཤེས་ཀྱི་རེད་དེ་ལག་ལེན་བསྟར་གྱི་ཡོད་མ་རེད། དྲང་པོ་ཞུས་པ་ནི་རེད་བ། ད་ད་ལན་དམིགས་སུ་ཁོ་རང་གི་འདུག་ཅིག་བྱོས་ཏེ་དཔེ་དགའ་པོ་བྱུང་། དེའི་ནང་བཞིན་གྱི་ཁ་སང་ཉི་མ་གཅིག་ཡང་བརྙན་ཐུང་ཞིག་ནང་ལོགས་ལ་ཡ། ད་ལྟ་བೌདྷ་གི་ང་རང་ཚོ་ལ་སྐོར་མ་ཎི་དེ་ཐོག་ལ་ཡ་ཁོ་རང་གི་དཔེ་ཡག་པོ་འགྲེལ་བཤད་རྒྱག་རེད་བ་རྣམ་པ་ཚོ། དེའི་ཐོག་ལ་ཡ་ད་ཁོ་རང་གི་དགོངས་པ་བཞེས་སྟངས་ཚོ་ཧ་ལས་པ་ཡག་པོ་ཅིག་རེད་བ། ཨ་ནི་བྷ་ལན་ཤ་ལ་ཐུགས་རྗེ་ཆེ་ཡང་བསྐྱར་ཅིག་དེ་ཞུ་གི་ཡོད་རེད་བ། ད་རྣམ་པ་ཚོ་ལ་ཡ་ནི་ཁ་སང་ད་ནང་སྲིད་བཀའ་བློན་དེ་སུས་འཁོད་པ་རེད་ཟེར་འདུག་ག་ད། ད་ནེ་པཱལ་གྱི་ཨང་ཆེ་ཤོས་དེ་ད་སྲིད་བློན་ཡིན་པ་རེད་བ། Prime Minister། ད་དེའི་རྗེས་ལ་ཡ་ནེ་པཱལ་ནས་ད་དབང་ཆ་དེ་མ་བཟུང་ན་ད་བྷ་ལན་གྱི་སྲིད་བློན་གཅིག་པུ་མ་རེད་འདུག་ད། བྷ་ལན་གྱི་འདི་བརྗོད་ཤག་ག་རེ་ཟེར་བ་རེད་ད། རཀྵ་མན་ཏྲི་ལབ་ཀྱི་རེད་བ། Defense Minister ཟེར་ན་འདྲ་འདུག་དམག་མི་ཚང་མ་ཁོའི་ལག་པ་ལེན་ཤག་ཁོ་རང་Prime Minister and Defense Minister རེད་བ། རཀྵ་མན་ཏྲི་ལབ་ཀྱི་རེད་ནེ་པཱལ་ཐོག་ནས་རེད་བ། འདི་ཁོ་རང་བཤད་ཤག་ད་ནང་སྲིད། འདི་རྗེས་ལ་ནང་སྲིད་འདི་ཡང་བསྐྱར་ད་ཚད་དང་ལྡན་པ་ཅིག་དབང་ཚད་ཞེ་པོ་ཅིག་ཡོད་རེད། ནེ་པ་ལི་གི་འོག་ལ་ཡ་ད་དེ་པུ་ལིས་དང་བཅས་པ་ཆ་ཚང་ད་ཁོའི་འོག་ལ་ཡོད་རེད། ད་ནེ་པ་ལི་གི་མངའ་སྡེ་775ནང་གི་ད་རྫོང་དཔོན་དང་ག་རེ་ག་རེ་བྱེད་མི་ཚང་མ་སུ་དཱན་གུ་རུང་། སུ་དཱན་ལ་བསྐོས་ཤག་ད་ཁོ་རང་ཚོ་གི་ཚོགས་འདུ་ཚོགས་ཟེར་བ་ཁ་ཚ་ག་རེ་ཡག་པོ་བྱས་སོང་ལ་ད་ལྟ་བར་ལ་བྱུང་མ་མྱོང་བ་གཅིག་ཁོ་རང་ཚོ་འོས་ཤོག་ཚོགས་འདུ་ཐོབ་པ་དང་ལམ་སང་ཁོ་རང་ཚོ་གི་ད་ཚོགས་མི་ཟེར་ན་འདྲ་འདུག་ད་སྤྱི་འཐུས་རྣམ་པ་མི་183འདི་ཚང་མ་ཡར་བསྐོངས་ནས་ད་ང་ཚོ་ད་ལྟ་ཕྱི་རྒྱལ་ལ་ཡ་ག་སོགས་ད་ཟ་ཁང་དང་སྨན་ཁང་དང་ག་བ་ལས་ཀ་ཅིག་ཨོ་རེན་ཊེ་ཤན་སྤྲད་ཀྱི་འདུག་བ། ཉི་མ་གཉིས། ཁོ་ཚོ་གི་ད་ལྟ་ཏུ་ལིབ་ལའི་ཟ་ཁང་ཅིག་ནང་ལོགས་ལ་ཡ་ཨོ་རེན་ཊེ་ཤན་བྱས་སོང་ཉི་མ་གཉིས། ད་ལྟ་བར་བྱེད་མྱོང་ཡོད་མེད་ཡིན་ན་ངས་བཤད་ཚུལ་ལ་རེད་བ། ད་ལན་Rashtriya Swatantra Party གིས་དེ་འདྲ་ཅིག་བྱས་སོང་ལས་ཀ་ཅིག་ཧ་ལས་པ་ཡག་པོ་ཅིག་རེད་བ། བྱུང་མ་མྱོང་བ་ཅིག་ཡང་བསྐྱར་དེ་འདྲ་ཅིག་བྱས་སོང་གསར་པ་ཅིག་ ད་ད་ལྟ་དེ་བྷ་ལན་གྱི་འདི་སྐབས་ལ་ཡ་དམ་བཅའ་ཕུལ་ཉིན་མོ་དེ་ངས་ཞུས་པ་ཞིག་མཚུངས་རེད། དེ་ཐེངས་དང་པོ་རེད། ད་ལྟ་བར་བྱུང་མ་མྱོང་བ་ཅིག་བྱུང་བ་བྱས་པ་རེད། ད་ནང་སྲིད་བཀའ་བློན་ད་ལྟ་སུ་དན་གུ་རུང་ད་ཁོ་རང་ལ་དབང་ཆ་ཆ་ཚང་ཡོད་རེད། ད་རྣམ་པ་ཚོ་ནེ་པཱལ་གྱི་རེད་བ། དངོས་གནས་གསུམ་ཡ་སྐྱེ་ན་མ་སྐྱེ་ན་ད་པུ་ལིས་དང་བཅས་པ་ཨམ་པུ་ལིས་དང་བཅས་པ་ཆ་ཚང་ད་རྫོང་དཔོན་དང་བཅས་པ་ད་གང་ཅི་ཕོ་གསར་ལོ་36་37་ཅིག་ཡིན་ས་ཡོད། གང་ཅི་སུ་དན་གུ་རུང་ལ་ཡ་དབང་ཆ་ད་དེ་འདྲ་ཅིག་ཡོད་རེད་ད། པར་དཱན་མན་ཏྲི་གི་རྗེས་ལ་ཁོ་རང་རེད་ད། རེད་བ། ད་གང་ཅི་སུ་དན་གུ་རུང་གིས་ཁོ་རང་གི་ག་རེ་ཟེར་དགོས་རེད་ད། སྔོན་མ་པ་ཤུ་པ་ཏི་ལ་ཡ་གཞོན་སྐྱེས་སྲོག་སྐྱོན་འདི་ཚོ་གི་འབྲེལ་བའི་སྐབས་ལ་འདི་ད་མེ་སྲེག་བཏང་ག་རེ་ཟེར་དགོས་རེད་ད། འདི་ཕུང་པོ་འདི་སྐབས་ལ་ཡ་ཁོ་རང་གིས་ཞུས་པ་གཞིར་བཟུང་། ད་ཁ་སང་དམ་བཅའ་ཕུལ་ཚར་བ་དང་ལས་ཁུངས་ནང་སླེབས་པ་དང་ལམ་སང་ད་རྫོང་དཔོན་དང་སྐོར་ཇག་ཚང་མ་ཡར་སྐད་བཏང་གནང་སོང་བ། ཁོ་རང་གིས་ཁྲིམས་དང་དཔག་པའི་ལས་ཀ་བྱེད་ཀྱི་ཡིན། ང་ཚོ་སུ་གཅིག་གིས་ད་ལྐོག་ཟ་རུལ་སུངས་གསོག་པ་དང་ཁྲིམས་མཐུན་མེད་པ་ལས་ཀ་ཏག་ཏག་བསྡད་ཀྱི་མ་རེད། སོགས་བྱེད་ཀྱི་མེད། དེ་མ་ཟད་པའི་ཁོ་རང་གིས་ཁྲིམས་ལས་མཐོ་བ་སུ་གཅིག་ཡོད་མ་རེད་ཟེར་བ། ཁྲིམས་ལས་མཐོ་བ་ཅིག་ད། དེ་མ་ཟད་པའི་ཁོ་རང་གིས་ད་ལྟ་ང་རང་ཚོ་འདི་ཡོད་རེད་པ། ད་གསར་འགྱུར་བརྒྱུད་ལམ་དེ་ཚོ། Media person། དེ་ཚོ་ལ་ཡ་ཁོ་རང་གིས་དངོས་གནས་སྐད་ཆ་དཔེ་ཡག་པོ་བཤད་སོང་། ཁོ་རང་གིས་ཁྱེད་རང་ཚོ་ངའི་བར་ཐག་ལ་ཡ་འབྲེལ་བ་ག་ཚོད་ཡོད་མེད། རེད་བ། ཨ་ནི་ཁྱེད་རང་ཚོ་ག་ཚོད་གལ་ཆེན་པོ་ཡིན་མེད། ཁྱེད་རང་ཚོ་གིས་བྱས་ནི་ང་ཚོ་ད་ལྟ་འདི་ང་འདི་འདྲ་ད་ག་ཚོད་འདི་འདྲ་ཆགས་སོང་ཟེར་ད་རེད་བ། བྱས་ཡོད་རེད་བ། ད་སྐད་གྲགས་དུ་མ་སོང་ན་ད་མི་ཌི་ཡ་མེད་ན་མེད་རེད་བ། ད་རེས་ཁ་སང་ང་རང་ཚོ་ལས་འགུལ་ག་འདྲ་ཞིག་སྤེལ་བ་ནི་རེད་ད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་རེད། ང་རང་ཚོ་གི་ལས་འགུལ་ག་འདྲ་ཞིག་མ་ག་འདྲ་དྲ་རྒྱའི་གི་མདུན་ལམ་ནི་ཚགས་པར་དང་འདི་འདྲ་མེད་ན་བྱེད་དགོས་ཀྱི་ཡོད་མ་རེད་ད། རེད་བ། དྲང་པོ་ཞུས་པ་ན་ད་ད་ལྟ་ཁ་སང་སུ་དན་གུ་རུང་གིས་དེ་ག་རང་གསུངས། ད་ལྟ་དེ་གསར་འགྱུར་བརྒྱུད་ལམ་མི་ཚོ་ཚང་མ་ལོག་ལ་ཡ་ཁྱེད་རང་ཚོ་ལས་ཀ་དྲང་པོ་བྱེད་རོགས་གྱིས། རེད་བ། ཨ་ནི་མིན་པ་དང་ཡིན་པ་དེ་འདྲ་མི་འདྲ་ཅན་མ་བྱེད་རོགས་གྱིས། དཀྲོག་གཏམ་འདྲ་མི་འདྲ་ཅན་མ་བྱེད་རོགས་གྱིས། ཁོ་རང་ཡག་པོ་རྒྱག་ཟེར་བ། ད་གང་ལྟར་མདང་དགོང་གོང་ཁོ་རང་གིས་དམ་བཅའ་བཞེས་ཚར་བའི་ལས་ཁུངས་ནང་ལ་ཡ་ཚང་མ་སྐོང་ཚོགས་འདུ་བྱས་ཚར་རེད་དེ། ད་ད་རིང་ད་རྣམ་པ་ཚོ་གཟིགས་ཡོད་རེད་བ། ཀེ་པི་ཨོ་ལི་དང་དེ་སྔོན་གྱི་ནང་སྲིད་བློན་ཆེན་འཇུས་ཚར་ཤག་ད་དེ་རིང་མདང་དགོང་མཚན་ནས་ཡ་གྲ་སྒྲིག་བྱེད་ལབ་ཚར་སོང་བ། མདང་དགོང་མཚན་ནས་གྲ་སྒྲིག་བྱས་པ་ལ་མ་ཚད་ཞོགས་པ་སྔ་པོ་ནས་ད་ལྟ་དེ་ཀེ་པི་ཨོ་ལི་གི་ནང་ལ་ཡ་ད་ལྟ་དེ་བག་ཏ་པུར་ཕྱོགས་ལ་རེད། གུན་ཌུ་རེད། གུན་ཌུ་རེད་ཅིག་ལབ་ཀྱི་རེད། རེད་བ། བཏང་ཚར་ཤག་སྐོར་ཇག་བཏང་ཚར་མ་ཟད་ཚང་མ་འཇུས་ཚར། ཚང་མ་བྱས་སོང་བ། ཞོགས་པ། ད་གིན་ཉིན་གུང་དུ་ཡིན་ལྟ་དུས་ག་ལ་ཡ་ད་ང་ཚོ་དེ་ལ་ཡ་ཆུ་ཚོད་2་པ་3་པ་ཅིག་རེད། ནེ་པཱལ་ལ་ཆུ་ཚོད་4་པ་ཟིན་གྱི་རེད། པུ་ལིས་མང་པོ་བཏང་ཅིག་བཤད་བསྡད་ཀྱི་འདུག་རེད་བ། ད་དཀྲོག་གཏམ་ཡིན་ན་ག་འདྲ་རེད་དྲན། ད་ད་གིན་དགོང་དག་ཆུ་ཚོད་7་པ་8་པ་འཇུས་ཚར། ཚང་མ་བྱས་ཚར་ཤག་ད་ཀེ་པི་ཨོ་ལི་འཇུས་ཚར་ཤག་ད་དེ་ནང་སྲིད་བློན་ཆེན་མིང་དྲན་པ་བརྗེད་སོང་། ད་གོ་ག་རེ་ཅིག་ང་ཚོ་ཁོ་གཉིས་འཇུས་ཚར་ཤག་རེད་བ། ད་སུས་འཇུས་ལྷག་འདུག་འདི་སྔོན་གྱི་པུ་ལིས་ཀྱི་དཔོན་པོ་ཅིག་རེད། ད་ལྟ་དེ་རའི་ཅིག་ལིམ་བུ་རེད། རའི་ཁོ་ད་ཁོ་འཇུས་ལྷག་བསྡད་ཡོད་རེད། ད་གང་ལྟར་སུ་དན་གུ་རུང་གིས་རྐུབ་བཀྱག་སྒང་ལ་ཡ་སླེབས་ཚར་བ་དང་དེ་ག་རང་ད་ལྟ་དེ་སྔོན་གྱི་ནང་སྲིད་བཀའ་བློན་དེ་དང་། དེ་ག་ནང་བཞིན་གྱི་སྲིད་བློན་རྙིང་པ་དེ་ཀེ་པི་ཨོ་ལི་ཁོ་གཉིས་འཇུས་ནས་ཁྲིད་ཚར་སོང་ད། ད་ཁོང་ཚོ་གཉིས་ད་ལྟ་བར་འཇུ་མ་ཐུབ་དེར་ད་ཅིག་ཟླ་བ་6་རིང་ལ་རེད་བ། རྣམ་པ་ཚོ་ཞུས་པ་ཡིན་ན། ད་གང་ལྟར་ཁོང་ཚོ་གིས་ད་འདི་ཅིག་སྒུག་བསྡད་རེད་བ། གཞུང་བརྟན་པོ་ཅིག་སླེབས་ཐུབ་ན་ང་ཚོ་འདི་བྱེད་ཀྱི་ཡིན་ཟེར་བ་ཅིག་སྒུག་བསྡད་ཀྱི་རེད་བ། ད་གང་ལྟར་མདང་དགོང་རྐུབ་བཀྱག་ལ་སླེབས་ཚར་བ་དང་ལས་ཀ་དང་པོར་ཨེག་ཤོན་ཟེར་བ་རེད་བ། ད་ང་ཚོ་དེ་ག་རང་། ད་ཁོ་གིས་འཇུས་ད་རིང་ཁོས་འཇུས་པ་མ་ཟད་བཙོན་ཁང་ཁྲིད། བཙོན་ཁང་ནང་ལ་ད་ཨིན་ཝེ་སི་གེ་ཤན་བྱེད་ཀྱི་རེད་བ། ད་གལ་སྲིད་ནག་ཉེས་སྡུག་ཅག་ཕོག་ན་ལོ་10་བཙོན་ཁང་འཛུལ་ཡ་རེད་ཤག་ཁོ་རང་གཉིས་ཆ་ལོ་རེད་བ། འོ་དེ་འདྲ་ཅིག་རྣམ་པ་ཚོ་རེད་བ། ད་ངས་ཞོལ་གཅིག་ལ་ཡ་མཁྱེན་རྟོགས་ཆང་ཆེད་དུ། ད་དེ་ག་ནང་བཞིན་གྱི་ཕའི་ནན་སི་མི་ནི་སི་ཊར་ལ་ཡ་སོ་ཝར་ནིམ་ཝག་ལེ། ད་ཨ་རི་དེ་བ་ནི་སློབ་སྦྱོང་སྦྱངས། ཨ་རི་ནང་ལས་ཀ་བྱེད། ནེ་པཱལ་ལོག་ད་ནེ་པཱལ་ལ་ད་ད་ལྟ་དེ་ར་བི་ལ་མི་ཆ་ནེ་དང་ད་ཁོང་ཚོ་མཉམ་དུ་ལས་ཀ་བྱེད། ད་དེ་འགྲོ་བསྡད་ཀྱི་རེད་བ། ད་ད་ལྟ་ཁོ་ད་འདི་རེད་ཤག་དཔལ་འབྱོར་བཀའ་བློན་ཨར་ཐ་མན་ཏྲི་ལབ་ཀྱི་རེད་བ། ད་དེ་ནང་བཞིན་གྱི་སློབ་སྦྱོང་ཡོད་མཁན་ལོ་ཡར་དེ་འདྲ་འདུག་རེད་བ། ད་ཁྲིམས་དཔོན་བསྐོས། ཁྲིམས་ཀྱི་བཀའ་བློན་བསྐོས་གནང་སོང་། ས་པི་ཏ་གོའུ་ཏམ་རེད་ཅིག་ལབ་ཅིག་སྐྱེ་དམན་བུ་མོ་ལོ་གཞོན་གཞོན་དཔེ་སྙན་པ་ཞིག་འདུག་གང་ལྟར་ད་ལན་ང་རང་ཚོ་གི་འཛམ་བུ་གླིང་ལ་ཡ་མིག་དཔེ་དུ་མ་སོང་ན་ཟེར་ན་འདྲ་འདུག་གཞོན་སྐྱེས་སློབ་སྦྱོང་ཡོད་མཁན་མང་པོ་ཅིག་ཟེར་ན་འདྲ་འདུག་ད་མི་གསར་པ་མང་པོ་ཅིག་ད་ལྟ་ནེ་པཱལ་གཞུང་ལ་ཡ་དེ་འདྲ་ཞིག་བཙུགས་ཐུབ་པ་ཅིག་བྱུང་སོང་། བཀའ་བློན་རེད། དེ་ག་ནས་ཚང་མ་ལོ་སྤྱི་འཐུས་ཟེར་ན་འདྲ་ཚང་མ་ལོ་ད། ད་སྔོན་མ་གི་སྤྱི་འཐུས་རྙིང་བཀའ་བློན་རྙིང་པ་སུ་ཡོད་ཟེར་དུས་སྒང་ལ་ཡ་ད་ བྷ་ར་ཙནྡྲ་གཅིག་པོ་མིན་གཞན་པ་གསོལ་ཇ་ཡོད་མ་རེད་ད། ཤེར་བྷ་དུར་དེ་བ་ནི་ཧོང་ཀོང་དེ་བ་སླེབས་བསྡད་ཤག་མིན་གཞན་པ་ཚང་མ་ད་ཡོད་མ་ཚར་ཚར་ད། ད་གང་ཅི་ནེ་པཱལ་གཞུང་དེ་དབང་ཚད་དེ་མ་སོང་ན་ད་པ་ཝར་ཟེར་བ་ཚང་མ་ད་ལྟ་དེ་ Rashtriya Swatantra Party, National Independence Party ད་ཁོང་ཚོ་ལ་ཡོད་རེད། ད་དེ་ཆ་ཚང་འགྲོ་ཅིག་རེད་བ། ད་དེ་ཡིན་དུས་གང་ལ་ཡ། ང་ཚོའི་མཐའ་མ་འདི་ལ་ད་ངས་ག་རེ་ཞུ་འོས་ཟེར་དུས་གང་ལ་ཡ། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་གཅིག་བལྟས་ཡོང་དུས་གང་ལ་ཡ། དྲག་པོ་ཞིག་ད་ལྟ་ང་ཚོ་གྲོས་ཚོགས་ཚོགས་བསྡད་ཀྱི་ཡོད་རེད་བ། གྲོས་ཚོགས་ཚོགས་བསྡད་དུས་གང་ལ་ཡ། སོ་སོའི་ངོས་ནས་ཡ། ག་ཚོད་རེ་བ་ག་རེ་ཅིག་བྱེད་ཟེར་དུས་ད་སྤྱིར་བཏང་གི་གྲོས་ཚོགས་ནང་ལོགས་ཡ། ང་ཚོའི་བོད་པའི་གི་ད། རྒྱ་གར་བལ་ཡུལ་འབྲུག་ཕྱི་རྒྱལ་ད་སྐད་ཆ་ཀ་མེ་ར་དེར་མང་པོ་བྱུང་སོང་། དམིགས་བསལ་གྱི་བལ་ཡུལ་ནང་ལོགས་ཀྱི་ད་འོས་བསྡུ་གི་སྐོར་ལ་ཡ་མང་པོ་ཅིག་བྱུང་གནང་སོང་རེད་བ། དྲང་པོ་ཞུས་པ་ན། ཡིན་ནའི་ད་ད་ལན་གཞུང་གསར་བ་དེ་གི་ཅིག་ཆགས་ཡོང་དུས་གང་ལ་ཡ། ད་རྣམ་པ་ཚོ་འགའ་ཤས་ཀྱིས་གཟིགས་ཡོད་མདོག་ཁ་པོ་རེད། མཁྱེན་ཡོད་ཀྱི་རེད། ད་ང་ཚོ་རྒྱ་བོད་འབྲེལ་ལམ་དང་མང་པོ་ཅིག་མང་པོ་བཀའ་མོལ་གནང་གི་རྒྱ་དང་འབྲེལ་བ་མང་པོ་ཅིག་གསུང་གི་འདུག་བ། ད་གང་ཅི་ད་གིན་ངས་ཞུས་པ་ནང་བཞིན་རེད། གཞུང་ཟིན་ཚར་ཡོད་མ་རེད། ཡིན་ནའི་འོས་དེ་ཐོབ་པ་རེད་དེ། ཡིན་ནའི་རྒྱ་ནག་ནས་མི་སླེབས་ཚར་རེད། ཀ་ཐོན་འགྲོ་ནང་ལ་མི་བཞི་ཐམ་པ། ཡིན་ནའི་ང་ཚོ་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནི་གྲོས་ཚོགས་ར་བ་ནང་ལ་ཡ་འོས་བསྡུ་གི་སྐོར་མེད་བཞིན་གྱི་སྤྱིར་བཏང་གི་ད་ལྟ་བལ་ཡུལ་གྱི་གནས་བབ་ཐོག་ལ་ཡ་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་འདི་འདྲ་ཅིག་བཀའ་མོལ་ཅིག་གནང་གི་རེད་བསམ་པ་བྱུང་། ཅིག་སོ་སོ་ངོས་ནས་ཡ་ཅིག་རེ་བ་ཅིག་བྱས་པ་ཡིན་ཏེ། དེ་ནི་ཐོག་ལ་དམིགས་བསལ་ཅིག་ཁ་སང་ཉིན་ད་ལྟ་བར་ལ་ཡ་བཀའ་མོལ་དེ་འདྲ་བྱུང་མ་སོང་། ད་ལྟ་ད་གཞུང་གསར་བ་སླེབས་ཀྱི་ཡོད་རེད། དེ་ཐོག་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་ཟེར་ན་འདྲ་འདུག་བཙན་བྱོལ་བོད་གཞུང་ངོས་ནས་ཡང་དགོངས་པ་བཞེས་སྟངས་རེད། གཟིགས་སྟངས་རེད། ད་ལྟ་སྔ་ས་ནས་གྲ་སྒྲིག་བྱས་ན་ཡག་པོ་ཡོད་རེད་བསམ་པ་རོགས་ཅིག་དེ་འདྲ་ཅིག་སོ་སོའི་ངོས་ནས་ཡ་དེ་འདྲ་ཅིག་རེ་བ་ཅིག་བྱས་པ་ཡིན་ཏེ། ཡིན་ནའི་ད་ཁ་སང་འོས་བསྡུ་གི་སྐོར་ལ་ཡིན་མིན་ཤིང་གི་ད་འོས་ཅིག་བླུག་སྟངས་འགྲིག་མི་འདུག་གི་ཡ་མ་ཅིག་མང་པོ་ཅིག་བྱུང་སོང་། དེ་བཀའ་མོལ་ཞིག་གནང་སོང་མེད་དེ་གི་དེ་འདྲའི་ཐོག་ལ་ཡང་ཅིག་ང་ཚོ་སྤྱི་འཐུས་རྣམ་པ་ཚང་བཀའ་ཤག་ངོས་དང་སུ་ཅིག་གི་དེ་འདྲ་ཞིག་བཀའ་མོལ་གནང་མེད་པ་ཅིག་སོ་སོའི་ངོས་ནས་ཚོར་བ་དེ་འདྲ་ཞིག་བྱུང་སོང་། ཡིན་ནའི་སོ་སོའི་ངོས་ནས་ཡ་རེ་བ་ཅིག་བྱས་པ་ཡིན། ད་ནེ་པཱལ་གཞུང་འདི་གསར་བ་ཞིག་སླེབས་འདུག་ཨ་འདི་ཐོག་ལ་ཡ་ཅིག་གོམ་པ་རྒྱབ་སྟངས་དང་ཅིག་མང་པོ་ཅིག་ཡོད་རེད་བ། ད་ལྟ་རྒྱ་གར་གྱིས་ཅིག་གཟིགས་བསྡད་ཀྱི་ཡོད་རེད། རྒྱ་ནག་གིས་ད་སླེབས་རེད་ལམ་སང་ཁོ་ར་རེད་བ། ཨ་རི་གིས་ཅིག་གཟིགས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་དུས་ག་ལ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཡ་ད་ང་ཚོ་བལ་ཡུལ་ལ་ཡ་བཞུགས་མཁན་ད་མི་ཕལ་ཆེར་ཁྲི་1 ལྷག་ཡོད་ཨ་ཡོད་མེད་ན་ཅིག་རེད། མང་ཆེ་བ་ནི་ཕྱི་རྒྱལ་ཕྱིན་ཚར་རེད་བ། དྲང་པོ་ཞུ་བས་ན། ད་ཕ་ན་དེ་དེ་ངས་ནས་ད་ལྟ་བར་ལ་ཡ་དཀའ་སྡུག་རྐྱང་རྐྱང་ཅིག་རེད་བ། མྱངས་དང་མྱོང་བཞིན་པ་ཅིག་ཡིན་ལ་མེད་ལ་ཞིག་ཙམ་མི་ཚེ་ཟེར་བ་རེད། ད་ང་རང་ཚོ་ཡ་མེད་མ་མེད་བར་མཚམས་ལ་ད་བསྡད་བསྡད་བྱས་བ། ད་དེའི་ཐོག་ལ་ཡ་གཞུང་གསར་བ་ཞིག་སླེབས་འདུག་ག་ལ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཡ་ཅིག་དེའི་ཐོག་ལ་ཡ་ཅིག་དགོངས་པ་བཞེས་སྟངས་རེད། འབྲེལ་བ་བྱེད་ན་ཟེར་ན་འདྲ་འདུག་ད་ག་འདྲ་ཅིག་གནང་གི་ཡིན་པ་ཅིག་དེ་འདྲའི་ཐོག་ལ་ཡ་ཐུགས་དགོངས་ཅིག་བཞེས་ཐུབ་ན་ཅིག་ཡག་པོ་འདུག་བསམ་པ་ཅིག་སོ་སོ་ངོས་དེ་འདྲ་ཅིག་བྱུང་སོང་རེད་བ། དེ་ཡིན་དུས་གང་ལ་ཡ། ད་ང་ཚོ་ཕྱི་ཟླ་4 པའི་གི་ཏ་རིག་26 ལ་ཡ་ང་ཚོ་བོད་མི་ཚོ་ཡིན་ན་ད་འོས་བསྡུ་ཅིག་དངོས་གཞི་དེ་སླེབས་ཡོང་དུས་གང་ལ་ཡ་ད་སྲིད་སྐྱོང་ནི་ཚར་ཚར་བ་རེད། ད་སྤྱི་འཐུས་དམིགས་བསལ་གྱི་སྤྱི་འཐུས་ཡག་པོ་ཞིག་བདམས་ཡས་དེ་དཔེ་གལ་ཆེན་པོ་ཅིག་སྤྱི་སེམས་ལྷག་སེམས་དམིགས་བསལ་གྱི་འཐབ་རྩོད་སྒང་ལ་ཡ་དགོངས་པ་བཞེས་ཐུབ་མཁན་ཅིག་རེད་བ། དམིགས་བསལ་གྱི་ད་ང་ཚོ་བལ་ཡུལ་ནང་ལ་ད་བྱེད་ས་ག་ཡོད་མ་རེད། ད་དེའི་གོང་དུ་ཞུས་པ་ནང་བཞིན་རེད། ཡ་མེད་མ་མེད་སྤྱི་བཏང་ད་བར་མཚམས་འདི་ལྷག་དེ་ད་རྒྱ་གར་དེ་དེ་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ང་ཚོ་ད་བོད་རིགས་སྤུན་ཟླ་དཔེ་མང་པོ་ཡོད་རེད་བ། དེ་ཡིན་དུས་གང་ལ་ཡ་གཙོ་བོ་གི་ད་ལྟ་དེ་ད་ང་ཚོ་དགོངས་པ་བཞེས་སྟངས་བྱེད་རེད་བ། དེ་ག་ཆབ་སྲིད་ཐོག་ལ་ག་འདྲ་ཞིག་གནང་གི་ཡིན་པ་སྤྱི་འཐུས་རེད་བ། སྤྱི་འཐུས་ཚད་ལྡན་ཅིག་རེད་བ། ང་རང་ཚོ་ནང་ཁུལ་གཅིག་པུ་མིན་པ་བྱས། ཨ་ནི་དེ་ག་ནང་བཞིན་གྱི་དབུ་སྐོར་མ་བཏང་མཁན་ཞིག་རེད་བ། འོ་ན་སྤྱི་འཐུས་ཨ་ནི་མི་རབས་བཟང་པོ་རེད་བ། མི་གསར་པ་ཟེར་ན་འདྲ་ད་མི་ཡག་པོ་དེ་འདྲ་ད་མི་དཔེ་གལ་ཆེན་པོ་རེད་འདུག་བ། གཞོན་གཞོན་ན་གཞོན་དེ་འདྲ་དཔེ་གལ་ཆེན་པོ་རེད་འདུག་བ། ང་རང་ཚོ་དྲང་པོ་བཤད་ན་དམིགས་བསལ་གྱི་ཕྱི་རྒྱལ་ལ་སྤྱི་འཐུས་རྣམ་པ་ཚོ་ཡག་པོ་འཁོད་དེ་དཔེ་གལ་ཆེན་པོ་ཞིག་འཐབ་རྩོད་ངང་ནས་སོ་སོ་ཞིག་བསྟན་ཡོང་དུས་གང་ལ་ར། དེ་འདྲ་ཅིག་སོ་སོའི་ངོས་ནས་ཡ་གཅིག་གི་རྣམ་པ་ཚོ་ལ་ཡ་ད་འོས་བསྡུ་སླེབས་ཡོང་དུས་གང་ལ་ར། དངོས་གནས་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས། ང་རང་ཚོ་གཅིག་ག་སོགས་རེ་འགན་ཞིག་འཁྱེར་བའི་ཐོག་ནས་ཟེར་ན་འདྲ་འདུག་རེད་བ། ཨ་ནི་གཅིག་སྤྱི་འཐུས་ཡིན་ན་ད་གཅིག་བདམས་པའི་སྐབས་ལ་ཡང་དངོས་གནས་སྤུས་དག་ཅིག་ཚད་ལྡན་ཅིག་རེད་བ། ང་རང་ཚོ་གིས་བཤད་ན་ཕར་ཕྱོགས་དེ་གི་ཉན་མཁན་ཅིག་དེ་ག་ནང་བཞིན་གྱི་འཐབ་རྩོད་སྒང་ལ་ཕྱག་ལས་གནང་ཕྱག་རོགས་དེ་ཕྱག་ཚུགས་ལ་གཅིག་ཕྱག་ལས་གནང་ཐུབ་མཁན་ཅིག་དེ་འདྲ་ཅིག་དགོས་ཀྱི་མེད་བཞིན་གྱི་དེ་ནི་ཡིན་ལ་མེད་ལ་དེ་འདྲ་ཅིག་ཆོས་ཟེར་མཁན་མི་འདུག་བ། དེ་འདྲ་ཅིག་ད་དཔེ་བཞག་ན་ད་ནི་ནེ་པཱལ་ཟེར་དེ་རེད་བ། རྣམ་པ་ཚོ་ལོ་མང་པོ་ཅིག་ལྐོག་ཟ་རུལ་སུངས་དེ་འདྲ་བྱས་ནེ་པཱལ་མི་མང་མྱངས་དང་མྱངས། ད་བོད་པ་ད་མཉམ་དུ་ཡིན་པར་ད་བཤད་མ་དགོས་རེད་བ། ཁོ་རང་ཚོ་མི་སེར་དེ་ཚོ་མྱངས་པའི་འུ་ཐུག་ནས་ད་ད་ལན་ད་མི་རབས་གསར་པ་རྐྱང་རྐྱང་། གཞུང་གསར་པ་གསར་རྐྱང་། ད་ལོ་གསུམ་ཙམ་འགྲོ་ཡོད་མ་རེད། ད་ལྟ་དེ་ཚོགས་པ་དེ་རེད་བ། གྷན་དྷི་དྲེའུ་ཚོགས་པ་དེ། ཨ་ནི་ལོ་གསུམ་ཙམ་འགྲོ་ཡོད་མ་རེད་དེ། ད་ད་ལན་རྒྱལ་ཁ་ཆེན་པོ་བྱུང་བ་ནི་ མི་མང་ཚང་མ་གི་གོ་སྐབས་ཅིག་གནང་། རེད་བ། མི་མང་ཚོགས་པ་གི་ལྟ་སྣང་དེ་ད་རེད་བ། རྣམ་པ་ཚོ་གི་ད་ལྟ་ན་ཧ་ལས་པ་ཅིག་དེ་འདྲ་ཅིག་མིག་དཔེ་ཞིག་བསྟན་ནས་ཅིག་ང་རང་ཚོ་ཕྱི་ཟླ་4་པའི་ཏ་རིག་26་དེ་ལ་ཡ་དེ་འདྲ་ཅིག་རྣམ་པ་ཚོ་དགོངས་པ་བཞེས་ནས་ཅིག་འོས་མི་ཚད་ལྡན་ཅིག་བདམས་ཐུབ་ན་ཡག་པོ་འདུག་བསམ་པ་ཅིག་སོ་སོའི་ངོས་ནས་དེ་འདྲ་ཞུ་འདོད་པ་བྱུང་སོང་རེད་བ། རྣམ་པ་ཚོ་དེ་སོ་སོའི་ངོས་ནས་རེ་སྐུལ་ཡིན། དེ་ག་ནང་བཞིན་གྱི་ད་གལ་སྲིད་ནེ་པཱལ་གཞུང་འདི་ད་ད་ལྟ་གསར་པ་སླེབས་ཚར་བ། གསར་པ་ད་སང་ཉིན་གནངས་ཉིན་ང་ཚོ་ཕྱི་སྲིད་ཚང་མ་གཞོན་སྐྱེས་རྐྱང་རྐྱང་རེད་ཤག་གཞོན་སྐྱེས་རྐྱང་རྐྱང་རེད་བ། ད་ང་ཚོ་ཕྱི་རྒྱལ་ལ་བསྡད་མཁན་ད་ང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་མང་པོ་ཡོད་རེད་བ། ད་ང་ཚོ་ཞུ་གཏུག་ག་གོ་ཚད་ཞུ་ག་འགྲོ་གི་ཡོད་རེད་བ། ཡུ་རོབ་བསྡད་མཁན་ཡུ་རོབ་ཞུ་གི་ཡོད་ཀྱི་རེད། དེ་ཨ་རི་དང་ཁེ་ན་ཌ་ལ་ཞུ་མཁན་ཡོད་རེད། ང་ཚོ་ལོ་རྟག་པར་རེ་བཞིན་རེད་བ། ཚོགས་པའི་ངོས་ནས་ཞུ་གི་ཡོད་རེད། དེ་ག་ནང་བཞིན་གྱི་ICT་ངོས་ནས་ཞུ་གི་ཡོད་རེད། དེ་ག་ནང་བཞིན་གཞོན་ནུ་ངོས་ནས་ཞུ་གི་ཡོད་རེད། རེད་བ། དེའི་སྐབས་ལ་ཡ། ད་བོད་ནང་གི་དཀའ་ངལ་དེ་སྐོར་ད་ཡོངས་གྲགས་རེད་བ། ཡིན་ནའི་བལ་ཡུལ་ནང་གི་དཀའ་ངལ་དེ་དེའི་སྐབས་ལ་མཉམ་དུ་ཞུ་ཐུབ་ན་ཡག་པོ་འདུག་བསམ་པ་ཅིག་སོ་སོའི་ངོས་ནས་འདི་ཚོར་བ་བྱུང་རེད་བ། སོ་སོ་གི་ཁ་ནས་གཅིག་པུ་མིན་པ་ཅིག་ངེད་ཀྱི་ཁ་རྫིག་པོ་གཅིག་པུ་བཤད་མ་གལ་མེད། སོ་སོའི་ངོས་ནས་ཞུ་གི་ཡོད། ངས་དྲང་པོ་ཞུས་ན་རེད་བ། 2018་ལ་ཡ་ང་ཚོ་གཞོན་ནུ་ཚོགས་ཆེན་སྐབས་ལ་ཡ་ང་ཚོ་DC་ཚོགས་འདུའི་སྐབས་ལ་ཞུ་རྒྱུ་བྱུང་། ང་རང་ཚོ་སྤྱི་འཐུས་ཚོགས་གཙོའི་ངོས་ནས་ཡ། གོང་ད་ད་ལྟ་དེ་གཞོན་ནུ་ཚོགས་གཙོའི་ངོས་ནས་དེའི་སྐབས་ལ་ཡ་བསྟན་འཛིན་འཇིགས་མེད་ལགས་ཁོང་ཚོ་བོད་ནང་གི་དཀའ་སྡུག་ཞུས་དང་ཞུས་པའི་སྐབས་ལ་ཡ་སོ་སོ་གི་བལ་ཡུལ་ནང་གི་དཀའ་སྡུག་དེ་ཡ་ཞུས་པ་ཡིན་དེའི་སྐབས་ལ་རེད་བ། དེའི་རྗེས་ལ་ཉིས་སྟོང་ཕལ་ཆེར་18་ནང་ལ་ཡིན་སྲིད། སྲིད་ཟུར་བློ་བཟང་སེང་གེ་ང་ཚོ་ས་གནས་ལ་ཕེབས་པའི་སྐབས་ལ་ཡ་ང་ཚོ་དེ་City Office, Richmond City Office ཨ་ནི་ཨེལ་སེ་རི་ཊོ་དེ་འདྲ་ལ་འགྲོ་བའི་སྐབས་ལ་ཡ། ཨ་ནི་སྲིད་ཟུར་ངོས་ནས་ཡ་བོད་ནང་གི་དཀའ་ངལ་དེ་དུས་སོ་སོའི་ངོས་ནས་ཡ་བལ་ཡུལ་གྱི་མི་མང་གི་ཚབ་ཞུས་ནས་ཡ་དེ་དུས་ཞུ་གཏུག་དེ་འདྲ་ཞུ་རྒྱུ་བྱུང་། བལ་ཡུལ་ནང་གི་དཀའ་ངལ་དེ་ཚོ། ཡིན་ནའི་ད་ང་ཚོ་མི་གཅིག་གིས་ཕན་གྱི་མ་རེད་བ། དེའི་ཐོག་ལ་ཡ་མ་འོངས་པ་ལ་ཡ་ང་ཚོ་བལ་ཡུལ་བསྡད་མཁན་བོད་པ་ཚོ་ཡིན་ན་ད་ཕྱི་རྒྱལ་བཞུགས་མཁན་བོད་པ་ཚོ་ཡིན་ན་རེད། བལ་ཡུལ་གྱི་བོད་པ་ཚོ་ཡིན་ད་དམིགས་བསལ་གྱི་དེ་ནི་གཞུང་འབྲེལ་མེད་པའི་ཚོགས་པ་གི་དེ་ཚོ་གཞོན་ནུ་དང་ཨ་ནི་SFT་དང་ཨ་ནི་ICT་དང་ཚང་མའི་སྒང་ནས་ཡ་བལ་ཡུལ་ནང་གི་དཀའ་ངལ་དེ་དངོས་གནས་ཅིག་སེལ་ཐུབ་མམ་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་པ་རེད་ཅེས་རེད་བ། ངས་བོད་ནང་གི་མཉམ་དུ་ཞུ་བའི་ཞར་དང་ཞོར་ལ་ཡ་བལ་ཡུལ་ནང་གི་དཀའ་ངལ་ཅིག་ད་ལྟ་དཔེ་སྟོན་དུ་ཞུས་ན་སྔོན་མ་ནེ་པཱལ་གྱི་ད་ལྟ་travel document་དེ་དཔེ་ཐབས་སྐྱོ་བོ་ཞིག་རེད། རྣམ་པ་ཚོ་ཞུས་པ་ན་ད་ལྟ་ང་ལ་ཡོད། ང་1997་ལ་འཇར་མན་འགྲོ་བའི་སྐབས་ལ་ཡ་བོད་ཤོག་ལྷེབ་ལྷེབ་དེ་ད་ལྟའི་ང་ཡོད་རི་ཀོཌ་རེད་བ། དེ་འདྲ་ཞིག་ཐབས་སྐྱོ་བོ་ཅིག་ང་དེ་འདྲ་ཞིག་ཤོག་གུ་ཐེབས་རྒྱག་དེ་འདྲ་ཞིག་ག་འགྲོ་རེད་བ། དེ་སྐབས་ལ་ཡ་ནེ་པཱལ་གཞུང་གིས་སྐྱོ་བོ་ཞེ་པོ་ཅིག་ད་ནེ་པཱལ་གཞུང་ཁོ་རང་ལ་དེ་དུས་དཔལ་འབྱོར་ཟེར་མཁན་གནས་བབ་གང་ཡང་མེད། དེ་འདྲ་གང་ལྟར་ལོ་མང་བྱས་ལ་ཨ་རི་གཞུང་གིས་དཔལ་འབྱོར་གྱི་རོགས་རམ་དེ་ག་ནང་བཞིན་གྱི་རྒྱབ་སྐྱོར་བྱས་ནས་ད་ད་རེས་ཁ་སང་ནེ་པཱལ་གྱི་ད་travel document་ཟེར་ན་ད་ང་ཚོ་ཨ་རི་དེ་passport་ནང་བཞིན་ཞིག་དེ་འདྲ་ཞིག་ཚད་ལྡན་ཞིག་སྤྲད་ཐུབ་པ་བྱུང་ཡོད་རེད། དེ་ག་ནང་བཞིན་གྱི་སྔོན་མ་ནང་པ་ལ་ཡིན་ན་གཅིག་ལ་ཡ་བོད་པ་མང་པོ་ཅིག་བོད་ནས་མ་ཡིན་དུ་མེ་མདའ་རྒྱབ་དུས་ག་ལ་ཨ་ནི་དེ་ག་ལ་ཡ་ཁ་ཤས་ཕར་ལོག་པ་བོད་པ་དེ་འདྲ་ཕར་ལོག་པ་དེ་འདྲ་བྱུང་ཡོད། དེ་ག་ལ་ཡང་ཨ་རི་གི་གནོན་ཤུགས་སྤྲད་ནས་བོད་པ་དེ་འདྲ་ཡང་དེ་ཚད་ནས་ད་ལོག་གི་མེད་ཟེར། ང་ཚོ་རྒྱ་མི་རྩིས་སྤྲད་ཀྱི་མེད་ཟེར་དེ་འདྲ་རོ་བྱུང་ཡོད་རེད། ད་ང་ཚོ་ཞུ་གཏུག་བྱུང་ཡང་གོ་འདུག་བ། ཨ་ནི་ད་ལྟ་རྣམ་པ་ཚོ་ལ་ཡ་ད་ཞུ་ཡ་དེ་མཐའ་མ་འདྲ་བ་དེ་བྱས་ཡིན། ད་ག་ཚོད་ང་ཚོ་བོད་ནང་གི་དཀའ་སྡུག་དང་དེའི་སྐབས་ལ་ཡ་ཞུ་གཏུག་ཞུ་བའི་སྐབས་ལ་ཞར་དང་ཞོར་ལ་བལ་ཡུལ་ནང་གི་ངོས་ནས་ད་ཅིག་ཞུ་ཐུབ་ན་ད་དངོས་གནས་གོ་སྐབས་ཅིག་གཞུང་གསར་བ་སླེབས་ཡོང་གི་ཡོད་རེད། མི་རབས་གསར་པ་རེད། ཨ་ནི་ཁོ་རང་ཚོ་གི་ཕྱག་ལས་སྔོན་མ་དང་མ་འདྲ་གནང་གི་ཡིན་གསུང་གི་ཡོད་རེད། གོམ་པ་གསར་བ་བརྒྱབ་འགྲོ་གི་ཡིན་ཟེར་གི་ཡོད་རེད། ད་དེ་འདྲའི་སྐབས་ལ་ཡ་ང་ཚོ་བོད་པ་ཚོ་ངོས་ནས་ཡ་གཞུང་གི་ངོས་ནས་ཡ་ཟེར་ན་འདྲ་འདུག་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ་ངོས་ནས་ཡང་ག་འདྲ་བྱེད་དགོས་ཀྱི་འདུག་དེ་འདྲ་ཞིག་གནང་ཐུབ་ན་ཡག་པོ་འདུག་བསམ་པ་ཅིག་སོ་སོའི་ངོས་ནས་དེ་འདྲ་ཞུ་ཡ་བྱུང་སོང་། འདོད་པ་རེད། ད་དེ་སོ་སོའི་ངོས་ནས་ཡ་རེ་འདུན་རང་ཙམ་ཅིག་བསམ་ཤེས་ཟེར་ན་འདྲ་འདུག་དེ་འདྲ་ཞིག་ཞུ་ཡ་བྱུང་སོང་། ད་དེ་ཚང་མ་ལོ་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་རང་ཡ་ཆེད་དུ་བལ་ཡུལ་ནང་གི་གཞུང་གསར་བ་གི་གནས་སྟངས་དེ་ནས་མི་དེ་སུ་སུ་ག་འདྲ་བྱེད་ཡོད་རེད་བ། དེ་འདྲ་ཅིག་རྣམ་པ་ཚོ་ལ་ཞུ་ཡ་བྱུང་སོང་། ད་མཐའ་མ་དེ་ལ་ཡ་བལ་ཡུལ་གཞུང་གི་ད་ལྟ་དེ་སྲིད་བློན་དེ་ནི་བྷ་ལན་ཤ། ཨ་ནི་དེ་ག་ནང་བཞིན་གྱི་ནང་སྲིད་བཀའ་བློན་སུ་དན་གུ་རུང་། ད་ཇེན་ཛི་གུ་རུབ་ཀྱི་ཡོད་ན་མེད་ན་ད་ཁོ་རང་རེད་རེད་བ། ད་ཁོ་རང་ཚོ་གི་ཚོགས་པ་གི་མེན་ད་གཙོ་བོ་དེ་གཙོ་འཛིན་དེ་སུ་ལབ་དུས་ར་བི་ལ་མི་ཆ་ནེ། ད་ར་བི་ལ་མི་ཆ་ནེ་གི་རྣམ་པ་ཚོ་ཞུ་བ་ན་ཁོ་རང་བཙོན་ཁང་ནང་རྒྱབ་དང་མཉམ་མང་པོ་ཅིག་ཁོ་རང་ད་ཅིག་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཅིག་བྱུང་བ་རེད། སྙིང་རྗེ་དཀའ་སྡུག་མང་པོ་ཅིག་མྱངས་བ་རེད་ཁོ་རང་རེད་བ། ད་གང་བྱས་མཐའ་མ་དེ་ལ་ཡ་ཁོ་རང་གི་ཚོགས་པ་དེ་ནེ་པཱལ་གཞུང་འཇུས་ཚར་དུ་འཇུ་ཡས་ཀྱི་ད་གོ་སྐབས་དཔེ་རྒྱལ་ཁ་ཆེན་པོ་ཐོབ་འོང་དུས་སྒང་ལ་ཡ་མཐའ་མ་དེ་ལ་ཁོ་རྐུབ་བཀྱག་བལྟས་ཡོད་མ་རེད། རྣམ་པ་ཚོ་གཟིགས་དང་རེད་བ། ཁོས་ཀྱི་སྲིད་བློན་ཞིག་བལྟས་ཡོད་མ་རེད། ཁོས་ནང་སྲིད་བཀའ་བློན་བལྟས་ཡོད་མ་རེད། གང་བྱས་ཁོ་རང་དཀྱུས་མ་ནང་བཞིན་ཁོ་ཚོགས་གཙོ་རང་བསྡད་བཞག་པ་རེད། ད་གང་ལྟར་ཁོ་ད་ལྟ་ཚོགས་པ་གི་ཚོགས་གཙོ་རང་ཞིག་བསྡད་པ་ནི་མི་ཤེས་ཀྱི་གཞན་མི་མ་རབས་བྱས་ན་ཁོ་རྐུབ་བཀྱག་རྩོད་རྒྱག་གི་རེད་བ། ཡང་མིན་ན་ནང་སྲིད་ཟ་གི་ལབ་གི་རེད། ཡང་མིན་ན་ཁོ་གི་འདི་ཁོ་ལབ་གི་རེད་བ། སྲིད་བློན། གང་ལྟར་ར་བི་ལ་མི་ཆ་ནེ་ཁོ་རང་གི་རྐུབ་བཀྱག་ལ་མ་ལྟོས་པའི་གི་ཁོ་རང་གི་ད་ཚོགས་པའི་གི་གཙོ་འཛིན་སྔོན་མ་ཁོ་རང་རེད། ད་ལྟ་ཁོ་རང་ད་ལྟ་དེ་ག་རང་འདི་གནས་པ་ཅིག་བྱུང་བ་རེད། ཨ་ནི་བཀའ་བློན་གཞན་པ་ཚོ་རབ་དང་རིམ་པ་ཅིག་བསྐོས་པ་བྱུང་བ་རེད། སློབ་སྦྱོང་ཡོད་མཁན་རྐྱང་རྐྱང་བསྐོས། མི་རབས་གསར་པ་གདོང་པ་གསར་པ་གསར་རྐྱང་རྐྱང་རྐྱང་ཅིག་ད་འདི་ཚང་མ་དཔེ་སྟོན་རེད་བ། འཛམ་བུ་གླིང་ལ་ཡ་མིག་དཔེ། དེ་ཡིན་དུས་ག་ལ་ཡ་ད་དེའི་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་ཕྱི་ཟླ་4་པའི་ཏ་རིག་26་ལ་དངོས་གཞིའི་འོས་བསྡུ་ལེན་དུས་སྒང་ལ་ཡ་གང་གཟབ་གཟབ་རེད་བ། སྤྱི་སེམས་ཡོད་མཁན། ལྷག་བསམ་ཡོད་མཁན། ཨ་ནི་དེ་ག་ནང་བཞིན་གྱི་འཐབ་རྩོད་སྒང་ལ་དམིགས་བསལ་གྱི་དེ་འདྲ་ཅིག་ཨ་ནི་དགོངས་པ་བཞེས་མཁན་ཅིག་སྤྱི་འཐུས་ཅིག་ངེས་པར་དུ་བདམས་རོགས་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཡ་ཐུགས་རྗེ་གནང་།